བཀྲ་ཤིས་བདེ་ལེགས། ཁམས་བཟང་། འཚམས་འདྲི་ཡོད། ད་དེ་རིང་ནི་ངས་གསལ་བསྒྲགས་བཏང་བ་ནང་བཞིན་གྱི་ཨ་ནི་དེ་རིང་ངས་འདི་ལ་ཐད་གཏོང་ཅིག་ཡོང་ཡས། ཁ་སང་ཁེ་ཉིན་ནས་ངས་འདུག་གསལ་བསྒྲགས་བཏང་བཞག་ཡོད། ཐད་གཏོང་ཡོང་ཡས་དེ་དང་པོ་དང་ཐོག་ངས་ག་རེ་བསམ་སོང་ན། ང་ཚོ་དམངས་གཙོ་གི་སྐོར་ཅིག་ཞུས་བཞག་ན་བསམ་སོང་ང་། དམངས་གཙོ་ཟེར་དེའི་ནང་ལོགས་ལ་ད་ད་ལྟ་དམངས་གཙོ་གི་འགྲོ་སྟངས་ཀྱི་ཆ་ནས་ང་ཚོ་ག་རེ་ཡོད་རེད་ཟེར་དེ་ང་ཚོས་ཤེས་མི་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ངས་སྲིད་སྐྱོང་གི་འོས་མི་སྐོར་བཤད་ཡོད། ད་ང་ཚོ་སྲིད་སྐྱོང་གི་འོས་མི་སྐོར་དེ་ད་ལྟ་མི་མང་པོ་ཅིག་གིས་སྲིད་སྐྱོང་འོས་མི་སྐོར་ད་ད་ལྟ་གསལ་བསྒྲགས་འགྲོ་བཞིན་པ་རེད་འདུག་ཨ། འོ་དེ་བྱས་ནས་ངས་དེའི་སྐོར་བཤད་དགོས་བསམ་སོང་། ཨ་ནི་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། ཨ་ནི་ངའི་སྐད་གོ་གི་སྒྲ་དེ་སླེབས་འདུག་གས་ཅིག་ལྟ་རོགས་བྱེད་དང་། ཡང་མེད་ན་ཁྱེད་རང་གིས་ང་ལ་ཐལ་མོ་ཅིག་སློང་རོགས་བྱེད་དང་། ངའི་སྒྲ་དེ་སླེབས་གི་མི་འདུག་ནང་ན། སྒྲ་དེ་སླེབས་གི་འདུག་ནང་ན་ཐལ་མོ་ཅིག་སློང་རོགས་གནང་། བཀྲ་ཤིས་བདེ་ལེགས། སྒྲ་སླེབས་འདུག་གས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངའི་གི་སྒྲ་དེ་སླེབས་འདུག་ནང་ཐལ་མོ་ཅིག་སློང་རོགས་བྱེད་དང་། རྣམ་པ་གསུམ་སླེབས་འདུག་ག་དེ་ཐལ་མོ་ཅིག་སློང་རོགས་བྱེད་དང་། དེ་ངས་ད་ཕྱི་སླེབས་ཡོང་གི་འདུག་དེ་རིང་ངས་ཁ་པར་ག་ནས་འགྲོ་གི་ཡོད་པ། ཕལ་ཆེར་སྒྲ་དེ་གསལ་བོ་ཡོད་དང་མེད་ཞེ་དྲག་ཧ་གོ་མ་སོང་། སྒྲ་དེ་ག་འདྲས་འདུག་ངའི་སྒྲ་དེ་གསལ་བོ་སླེབས་འདུག་གས། བཀྲ་ཤིས་བདེ་ལེགས། སྒྲ་སླེབས་ཀྱི་འདུག་གས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲ་སླེབས་འདུག་ནང་སྐུ་མཁྱེན་ཐལ་མོ་ཅིག་སློང་རོགས་བྱེད་དང་། སྒྲ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲ་སླེབས་ཡོད་ས་རེད། Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྒྲ་སླེབས་ཀྱི་འདུག་ས། བསོད་ནམས། ཐུགས་རྗེ་ཆེ། ད་ངས་འགོ་བཙུགས་ཀྱི་ཡིན། ད་ད་ལྟ་ང་ཚོ་དམངས་གཙོའི་གི་འགྲོ་སྟངས་གཞི་བཞག་ནས་དེ་ང་རང་ཚོ་སྲིད་སྐྱོང་འོས་མི་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། ད་ད་ལྟ་ང་ཚོ་2026་གི་ད་སྲིད་སྐྱོང་འོས་མི་དང་སྤྱིར་བཏང་ངོས་ནས་ད་ལྟའི་གི་ད་ཡོད་སྲིད་སྐྱོང་གི་ངོས་ནས་སྔོན་འགྲོ་གི་ལས་ཀ་ཁ་ཤས་བྱེད་དགོས་འདུག་ཁོང་འགན་ཅིག་འཁྱེར་བྱས་ནས་ག་རེ་ཟེར་ན། འོས་བསྡུ་ལྷན་ཁང་ལ་བརྡ་ཅིག་བཏང་ནས། འོས་བསྡུ་ལྷན་ཁང་གིས་འགན་ཅིག་བཞེས་བྱས་ནས། སྔོན་འགྲོའི་གི་འོས་གཞི་གསལ་བསྒྲགས་དེ་གནང་དགོས་འདུག་གསལ་བསྒྲགས་དེ་གནང་བ་ཡིན་ན། འོས་ནང་ལ་སུ་སུ་ལངས་ཀྱི་ཡོད་མེད་ཨ་ནི་གཅིག་ཧ་ཅིག་གོ་དགོས་པ་རེད། ད་གཙོ་ཆེ་ཤོས་དེ་སྔོན་མ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཅིག་གི་ནང་ལོགས་ལ་བཀའ་སློབ་དུམ་བུ་ཆུང་ཆུང་ཅིག་གི་ནང་ག་རེ་གནང་བཞག་ཡོད་རེད་ཟེར་ན། མི་མང་ལ་དབང་ཆ་ཆ་ཚང་ཡོད་རེད། དམངས་གཙོའི་གི་དབང་ཆ་དེ་མི་མང་ལ་ཆ་ཚང་ཡོད་རེད། མི་མང་ལ་ཐོབ་ཐང་དེ་ཆ་ཚང་ཡོད་རེད། འོས་སུ་འདྲ་ཅིག་བླུག་དགོས་ཀྱི་ཡོད་མེད་དང་སོ་སོའི་གི་དེ་ཆ་ཚང་མི་མང་ལ་དབང་ཆ་ཡོད་རེད་ཟེར་ནས་ཟམ་གདོང་རིན་པོ་ཆེས་ཅིག་གསུངས་འདུག་ག་འོས་དེ་བསྡུས་ཚར་བའི་གི་འོས་དེ་བླུགས་ནས་ཨ་ནི་ཡི་གེ་འཁོད་ཚར་བའི་རྗེས་ལ་དབང་ཆ་ཐོལ་པ་ཅིག་མི་མང་ལག་པ་ལ་བསྡད་ཡོད་མ་རེད་ཟེར། རྒྱུ་མཚན་དེ་ང་ཚོས་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། འདི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན། སོ་སོའི་གི་མི་སོ་སོའི་འོས་མི་འདམ་དགོས་ཀྱི་ཡོད་རེད། ད་སོ་སོའི་གི་མི་སོ་སོས་འདམ་ནས། ད་སོ་སོའི་གི་འོས་མི་སོ་སོས་འདམ་ནས། དང་པོ་དེ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། སོ་སོའི་གི་འོས་མི་འདམ་ཡས་ལ། སོ་སོ་ལ་དབང་ཆ་ཡོད་པའི་གི་རང་བཙན་ལག་དེབ་དེ་རྦད་དེ་རིན་ཐང་བྲལ་བའི་གི་སོ་སོའི་གི་ཐོབ་ཐང་དེ་དེ་བྱེད་ངེས་རེད། ང་རང་ཚོ་མོ་སོང་ནས་སོ་སོ་ལ་ཐོབ་ཐང་དེ་བཤད་མཁན་དེ་རང་བཙན་ལག་དེབ་དེ། རང་བཙན་ལག་དེབ་དེ་ངེས་པར་དུ་གྱང་དགོས་ཀྱི་ཡོད་པ་འདི་ཚང་མས་ཤེས་པ་བྱེད་དགོས་ཀྱི་རེད། ག་རེ་ཟེར་ན། དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་འགན་ཅིག་འཁྱེར་མཁན་ཡིན་པ་ཡིན་ན། འགན་དེ་འཁྱེར་ཡས་ལ་འགག་སྒོ་མོ་སོང་ནས་དང་པོ་དེ་རང་བཙན་ལག་དེབ་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་2016་ལོ་ནས་ད་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་འོས་མིའི་ནང་ལོགས་ལ་ཅིག་ དེ་བྱས་པའི་རྐྱེན་གྱིས་2016ནས་ད་ལྟ་ང་རང་ཚོ་21གི་བར་དུ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་མི་མང་པོ་ཅིག་གིས་རང་བཙན་ལག་དེབ་མ་བརྐྱངས་བྱས་བསྡད་བསྡད་འདུག་ག་མཐའ་མ་དེ་ལ་ད་ཅིག་སྐབས་དེ་དུས་ལ་ང་རང་ཚོ་ཚང་མས་ཤེས་གསལ་རེད། ཨ་ནི་ཁོ་རང་ཚོ་ཟེར་ཡ་མི་འདྲ། ཨ་ནི་བློ་བཟང་སེང་གེ་ལ་མ་དགའ་མཁན་གྱི་མི་དེ་གས་ཀྱིས་རང་བཙན་ལག་དེབ་མ་བརྐྱངས་པ་དེ། ཨ་ནི་འགྲིག་གི་མི་འདུག་ཟེར། མི་མང་པོ་ཅིག་གིས་འགྲོ་སོང་བཏང་། ཨ་ནི་དེ་བྱས་ནས་ནུབ་ཕྱོགས་དེ་མ་རང་བཙན་ལག་དེབ་རྦད་དེ་དེབ་ཏུ་ཁ་ཞེ་པོ་ཅིག་བརྐྱང་དགོས་བྱུང་འདུག་ག་འདི་ག་རེ་ཟེར་ན། སོ་སོའི་གི་མི་དེ་སོ་སོའི་གདམ་ག་ཡོད་པ་དེ་ཤེས་དགོས་རེད། ག་རེ་བྱས་ད་ང་ཚོ་ད་ལྟ་ཟེར་ཡས་དེ་རེད། སྔོན་འགྲོའི་གི་འོས་དེ་གི་ནང་ལ་སོ་སོའི་གི་གདམ་ག་ཡོད་པའི་མི་དེ་གའི་ཆ་ཚང་གདམ་དགོས་རེད། ད་ངས་དེ་ནས་ང་རང་ཚོ་སོ་སོ་སོའི་གི་ལྟ་བ་མ་འདྲ་མ་འདྲ་གི་མི་སོ་སོ་སོ་ཡོད་རེད། དེ་སུ་སུ་ཡིན་མིན་ངའི་ངོས་ནས་ཁ་ཤས་ཅིག་མི་བརྒྱད་ཙམ་ཅིག་གི་དེ་ལྟ་བ་ལངས་ཕྱོགས་དང་མཐུན་པ་སོ་སོའི་གི་གདམ་ག་ཡོད་པ་དེ་གའི་གི་ས་བོན་དང་། ད་ང་ཚོ་སྔོན་འགྲོའི་ནང་ལོགས་ལ་ས་བོན་གང་མང་མང་སླེབས་བྱེད་དགོས་རེད། གང་མང་མང་སླེབས་བྱེད་ལ་རང་བཙན་ལག་དེབ་བརྐྱངས། རང་བཙན་ལག་དེབ་བརྐྱངས་པའི་གི་རྗེས་དེ་ལ་ག་རེ་ཡོད་རེད་ཟེར་ན། སོ་སོ་འདོད་པ་སུ་ཡིན་ན་དེ་བདམས་ན་འགྲིག་གི་ཡོད་རེད་ད། སྔོན་འགྲོའི་གི་འོས་བསྡུ་དེ་ད་ལྟ་ང་རང་ཚོ་འོས་བསྡུ་འགན་འཛིན་གྱི་འོས་ཁྱབ་བསྒྲགས་བཏང་བ་དང་མཉམ་དུ། ངས་འཇོན་གྱི་ཡོད། ངས་བྱེད་ཀྱི་ཡོད་ཟེར་མཁན་མང་པོ་ཅིག་ཡར་ལངས་ཡོང་གི་ཡོད་རེད། དེ་གའི་ནང་ལ་སོ་སོའི་གི་འདོད་དོན་སྒྲུབ་མཁན་དེ་མེད་པ་ཡིན་ན། སོ་སོའི་འདོད་དོན་སྒྲུབ་མཁན་དེ་ཡིན་གཅིག་བླུགས་བཞག་པ་རེད། གཅིག་བླུགས་བཞག་པ་ཡིན་ན། དེ་མི་གཞན་པ་ཅིག་གིས་སོ་སོ་དང་ལྟ་གྲུབ་གཅིག་པ་དང་སོ་སོ་གི་བསམ་བློ་གཅིག་པ་ཡོད་ན་དེ་གཅིག་བླུགས་ཡོང་གི་རེད། དེ་ནང་བཞིན་བྱས་ནས། ཨ་ནི་ས་བོན་དེ་མང་པོ་ཞེ་པོ་ཅིག་བཏབ་ཐུབ་ཀྱི་ཡོད་རེད། ད་ང་ཚོ་དེའི་ནང་ལ། ད་ད་ལྟ་ངས་སྐད་ཆ་བརྒྱ་འགྲོ་འགྲོ་བྱེད་འདུག་རང་བཙན་ལག་དེབ་དེ་བླུགས་པའི་རྐྱེན་གྱིས། བརྐྱངས་པའི་རྐྱེན་གྱིས་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་ཅིག་གི་འདོད་པ་ཡོད་པ་མང་པོ་ཅིག་གིས་རང་བཙན་ལག་དེབ་མེད་པ་བྱས། ཡང་ཁོ་རང་ཚོ་གི་ཅིག་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་རུག་རུག་བྱས་བྱས་རང་བཙན་ལག་དེབ་བརྐྱངས་བྱས་ནས། ཨ་ནི་སོ་སོའི་གི་ད་སྐུ་ངོ་སྤེན་པ་ཚེ་རིང་ཡར་སྐྱེས་པ་རེད་ཟེར་ནས། སྐབས་དེ་དུས་ལ་ཡང་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་སྤྱི་ཚོགས་ཁྲོད་ལ། ཅིག་གི་གནས་ཚུལ་དེ་ཚོ་བྱུང་ཡོད་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལོ་4གི་རིང་སང་བསྡད་པའི་སྐབས་ལ་ཡང་མི་མང་པོ་ཅིག་གིས་སྐུ་ངོ་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཕྱོགས་དང་། སྐུ་ངོ་སྤེན་པ་ཚེ་རིང་གི་དེ་གི་ཐོག་ཅིག་གི་སོ་སོ་གི་འདོད་བློ་མ་ཁེངས་པའི་རྐྱེན་གྱིས། ངོ་རྒོལ་གྱི་རྣམ་པའི་གི་ཚུལ་བྱས་ནས་རང་བཙན་ལག་དེབ་མ་བརྐྱངས་དེ་འདྲ་འདུག་ག་ངོ་རྒོལ་གྱི་རྣམ་པ་དེ་ག་འདྲས་སྟོན་ནས་འགྲིག་གི་རེད། ཁོ་རང་གི་ཕྱག་ལས་བྱེད་སྟངས་ཐོག་ལ་ཡང་ཅིག་གི་མི་མང་མཚོན་ཆ་མེད་པའི་ཐོག་ནས་བསྡུ་རུབ་བྱས་བྱས་ནས། ཡང་ཅིག་གི་ཁ་ཁུ་སིམ་མེ་ཁ་ངོ་རྒོལ་བྱས་ཡིན་ནའི་རེད། ཡང་སྐད་དེ་མ་བྱས་བྱས་ནས་ཟེར་བ་ད། ཅིག་སྤྱི་ཚོགས་ནང་ལ་ཟིང་ཆ་མ་སློང་བའི་གི་ངོ་རྒོལ་གྱི་རྣམ་པ་བྱས་ནས་འགྲིག་གི་རེད། ད་ག་རེ་རྣམ་པ་སྟོན་ནས་འགྲིག་གི་ཡོད་རེད་ད། ཡིན་པ་ཡིན་ནའི་རང་བཙན་ལག་དེབ་དེ་མ་བརྐྱངས་བྱས་ནས་ངོ་རྒོལ་གྱི་རྣམ་འགྱུར་སྟོན་ཡས་འདི། སོ་སོའི་གི་རྐང་པ་ལ་སོ་སོས་རྡོ་གཞུས་པ་ནང་བཞིན་ཆགས་ཀྱི་རེད། དེ་ཡིན་དུས་ལ་ངེས་པར་དུ་ང་རང་ཚོ་འགན་འཁྲི་ཡོད་པའི་ཐོག་ནས་ཨ་ནི་རང་བཙན་ལག་དེབ་དེ་ངེས་པར་དུ་བརྐྱང་དགོས་ཀྱི་ཡོད་རེད། འོ་དེ་ངས་སྔོན་འགྲོ་གི་སྲིད་སྐྱོང་གི་ཆ་རྐྱེན་དེ་གཙོ་བོ་འོ་དེ་རེད། རང་བཙན་ལག་དེབ་དེ་ད་ང་ཚོ་ལ་མེད་དུ་མི་རུང་བའི་གི་རང་བཙན་ལག་དེབ་རེད། ད་ང་གི་ད་དེ་རིང་ནི་ང་རང་རང་བཙན་གྱི་འཐབ་རྩོད་པ་ཅིག་ཡིན་པའི་གི་ཆ་ནས། ད་ང་རང་གི་འོས་དེ་འོས་ཆོས་དེ་སུ་ལ་ཚང་གི་ཡོད་མེད་ཅིག་ཞུ་གི་ཡིན། སྤྱིར་བཏང་ངས་དེ་རིང་འོས་ཆོས་ཚང་ཡས་དང་དེ་རིང་ངས་སྐད་ཆ་བཤད་པ་དང་སྤྱིར་བཏང་རྒྱུན་ལྡན་གྱི་སྐད་ཆ་གང་བཤད་པ་དེ་འགན་དེ་ང་རང་གཅིག་པུ་མ་གཏོགས་རྒྱབ་ནས་མི་གཅིག་སྐུལ་སློང་བྱེད་མཁན། ཡང་གཅིག་གིས་ང་རང་ཚོ་རྒྱབ་ནས་གནོན་ཤུགས་སྤྲད་ནས་ཡང་དེ་འདྲས་ལབ་བཅུག་པ་དེ་འདྲས་གང་ཡང་མིན། འདི་ང་རང་ལ་བསམ་པ། ང་རང་གི་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་དོ་སྣང་སྤྲད་བསྡད་པ་དེ་གས་ཀྱི་ཐོག་ནས་ང་སྐད་ཆ་དེ་བཤད་ཀྱི་ཡོད། ཚང་མ་ང་རང་གི་འགན་རང་འཁྱེར་ནས། ད་ད་ལྟ་ངས་ད་རེ་རེ་བྱས་ནས་ཁྱད་ཆོས་རེ་རེ་དང་མི་ང་རང་གི་མི་བརྒྱད་ཙམ་ཅིག་གི་ད་ལྟ་གྲུབ་བརྒྱད་ཙམ་ཅིག་གི་ངོས་ནས་སྐད་ཆ་ཅིག་བཤད་ཀྱི་ཡིན། འདི་རྒྱབ་ལྗོངས་འདི་ག་ཡང་ངས་རེ་རེ་བྱས་ནས་བཤད་ཀྱི་ཡིན། ཐོག་མ་དེ་ལ་ངས་ག་རེ་ཞུ་ཡས་ཡིན་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་ལ་སླེབས་དགོས་པ་དང་། བཙན་བྱོལ་ལ་སླེབས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ནང་བཞིན་གྱི་སྤྱི་པའི་གི་རྩ་དོན་ཅིག་དང་། བོད་ཀྱི་རང་བཙན་སླར་གསོ་བྱེད་མཁན་གྱི་བསམ་པ་ཡོད་མཁན་རིགས་མཐའ་དག་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བླུགས་རེད། སྔོན་འགྲོ་ག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་རྩ་དོན་འདི་འདྲ་ཞིག་ག་ནས་བླུག་དགོས་ཀྱི་རེད་ཟེར་ནས་ངས་ཞུ་གི་ཡིན། ཡང་ཁོ་རང་གི་རྒྱབ་ལྗོངས་འདི་ང་ངོ་སྤྲོད་བྱེད་ཀྱི་ཡིན། ད་བཙན་བྱོལ་སྤྱི་ཚོགས་འདི་ཚགས་ཚུད་པོ་དང་ཅིག་ཡུན་རིང་གནས་ཡས་དང་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་གྲམ་བསྡད་པའི་གི་ལྟ་བ་ལངས་ཕྱོགས་སྣ་ཚོགས་གྲམ་བསྡད་པ་དེ་གའི་གང་ག་མཉམ་དུ་བྲིས་བྱས་ནས་རུག་རུག་ཅིག་བཟོས། བཙན་བྱོལ་སྤྱི་ཚོགས་རྒྱུན་རིང་གནས་ཐུབ་ཐབས་བྱེད་མཁན་ཡིན་པ་ཡིན་ན། དེ་འདྲའི་གི་དགོངས་པ་བཞེས་མཁན་ཡོད་པ་ཡིན་ན་བློ་བཟང་སེང་གེ་བླུག་དགོས་རེད། ངེས་པར་དུ་སྔོན་འགྲོའི་སྐབས་སུ་བླུགས་ན་སོ་སོའི་གི་འདོད་པ་རེད། དེ་ཕ་གི་ས་བོན་ཆགས་དགོས་རེད། ས་བོན་འདི་སླེབས་པའི་སྐབས་ནས་ཨ་འདིའི་ནང་ནས་མི་ང་རང་ཚོ་དངོས་གཞི་སླེབས་དུས་ལ་མི་གཉིས་ནང་ནས་མི་གཅིག་ལས་གདམ་ག་ཡོད་མ་རེད། ད་ལྟ་སོ་སོ་སོའི་གི་ད་སོ་སོ་བླུགས་ནས་འགྲིག་གི་ཡོད་རེད། མི་བརྒྱ་སྟོང་ཕྲག་གཅིག་ཙམ་སླེབས་ནས་འགྲིག་གི་ཡོད་རེད། ད་སྲིད་སྐྱོང་གི་ཡི་གེ་འོས་མི་ལ། ད་ངས་གསུམ་པ་དེ་ག་རེ་བཞག་ཡོད་ཟེར་ན། བཙན་བྱོལ་སྤྱི་ཚོགས་དེ་དམངས་གཙོའི་གི་ཁྲིམས་བཞིན་བསྐྱང་མཁན་ཡིན་པ་ཡིན་ན་པད་མ་འབྱུང་གནས་བདམས་ནས་བླུགས། ད་བཙན་བྱོལ་སྤྱི་ཚོགས་དེ་དཔལ་འབྱོར་གྱི་ཐོན་ཁུངས་ཅིག་དང་དཔལ་འབྱོར་གྱི་རྒྱུན་གནས་ཐུབ་ཡས་ཅིག་དགོས་ཡོད་ན་སྲིད་སྐྱོང་ལུག་རྫི་བླུགས། ད་བཙན་བྱོལ་སྤྱི་ཚོགས་འདི་ལ་ཅིག་གི་ད་ལྟ་བར་དུ་རྣམ་པ་ཚོ་ཅིག་གི་སྐུ་ངོ་སྤེན་པ་ཚེ་ད་ལྟའི་གི་སྲིད་སྐྱོང་ལ་མི་འདོད་པའི་གི་རྣམ་འགྱུར་དང་སྲིད་སྐྱོང་གཅིག་པོ་གཡུག་ཡས་ཀྱི་དམིགས་ཡུལ་ཡིན་པ་ཡིན་ན་སྒྲོལ་མ་ཚེ་རིང་གཡུག་བླུགས། ད་བཙན་བྱོལ་སྤྱི་ཚོགས་འདི་མགྱོགས་པོ་ད་དབུ་མ་ཡིན་ཟེར་ཅིག་ཅིག་ཡིན་ཟེར་ནས་མགོ་མགྱོགས་པོ་རྒྱག་མཁན་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་རང་འཇགས་འདེམས། དེ་ཁྱེད་རང་ཚོ་གདམ་ག་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་འདི་ལ་ད་སྦྱོང་བརྡར་འགྲོ་སྤྲད། ད་ད་ལྟ་སྐུ་མདུན་ཡོད་པའི་སྐབས་ལ་ཅིག་གི་གནད་འགག་ཞེ་དྲག་ཡོད་མ་རེད་བསམ་པ་ཡོད་པ་ཡིན་ན་སྦྱོང་བརྡར་འགྲོ་སྤྲད་མཁན་ཡིན་ན་ནོར་འཛིན་སྒྲོལ་མ་དང་ཟླ་སྒྲོན་ཤེར་གླིང་གཉིས་ཆ་ཡོད་རེད། རྣམ་པ་ཚོ་གི་དགོངས་པ་དེ་གའི་བཞེས་ཅན་བྱེད་དགོས་ཀྱི་ཡོད་རེད་ཟེར་ནས། ད་ངས་དེ་གའི་གང་གའི་སྔོན་འགྲོའི་ཆ་རྐྱེན་སོགས་བྱས་ནས་བཤད་ཀྱི་ཡོད། ད་ངས་རེ་རེ་བྱས་ནས་མ་ཁོ་ཚོ་གི་རྒྱབ་ལྗོངས་དེ་གའི་འགྲེལ་བཤད་རྒྱག་གི་ཡིན། དཔེ་ཆ་བཞག་ན་ད་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བོད་རང་བོད་ད་ངས་ད་ལྟ་ལྷ་རྒྱ་རི་གལ་སྲིད་ཁྱེད་རང་ཚོ་སྐུ་མདུན་གྱི་དགོངས་པ་གཞི་བཞག་དང་ང་རང་ཚོ་བཙན་བྱོལ་ལ་ཡོང་བ་དང་མ་འོངས་པ་ལ་སྐུ་མདུན་གྱི་ཕུགས་བསམ་སྒྲུབ་མཁན་ཅིག་ཡིན་པ་ཡིན་ན། བོད་རང་བཙན་སླར་གསོ་ཅིག་བྱེད་ཀྱི་ཡོད་པ་ཡིན་བྱེད་ཡས་ཀྱི་བསམ་བློ་དང་དེ་འདྲས་ཡོད་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསམ་བློ་དེ་འདྲས་འཁྱེར་མཁན་ཡོད་པ་ཡིན་ན་རྣམ་རྒྱལ་སྒྲོལ་དཀར་ལ་བླུགས་ཟེར་དགོས་པའི་རྒྱུ་མཚན་དེ་ག་རེད་ཟེར་ན། རྣམ་རྒྱལ་སྒྲོལ་དཀར་དེ་ལ་ཐོག་མར་ཉིད་དེ་རྣམ་རྒྱལ་སྒྲོལ་དཀར་དེ་ལ་རྒྱབ་ལྗོངས་ཡོད་རེད། རྒྱབ་ལྗོངས་དེ་ག་རེད་ཟེར་ན་བོད་བཙན་པོའི་གདུང་རྒྱུད་ཆགས་རེད། བོད་བཙན་པོ་ཟེར་དེ་ག་རེ་བྱུང་ཡོད་རེད་ཟེར་ན། སོ་སོ་རང་ཉིད་ཀྱིས་འབད་བརྩོན་བྱས་ནས་ད་མཐོ་སྒང་གི་རིའི་སྒང་ལ་རྒྱལ་ཁབ་ཅིག་བཙུགས་མཁན་གྱི་མི་རྒྱུད་ཆགས་བསྡད་ཡོད་རེད། འདིའི་མི་རྒྱུད་ཆགས་པ་གཅིག་རྒྱུ་མཚན་འདི་རེད། གཉིས་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རང་བཞིན་ལྷན་སྐྱེས་ཀྱི་རང་བཙན་གཙང་མ་གཅིག་གི་ཐོག་ལ་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། རང་བཙན་གཙང་མ་གཅིག་གི་ནུས་པ་ལྡན་པའི་གི་ཐོག་ནས་ད་ལྟ་བར་དུ་སྒོ་ཀུན་ནས་ཕྱག་ལས་གནང་མཁན་གཅིག་རེད། གསུམ་པ་དེ་ང་རང་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ག་རེ་བྱས་ནས་དེ་ག་ཚོད་ཅིག་མོ་གི་དེ་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་པའི་གི་ང་རང་གི་ད་མིག་མཐོང་ལག་ཟིན་སྒོ་ནས་བཤད་པ་ཡིན་ན། ང་93ལ་ལོ་ཁ་ཤས་ཅིག་ཡི་གེ་ཕྱག་ལས་ལོ་དྲུག་ཙམ་ཅིག་རྣམ་རྒྱལ་ལགས་མཉམ་དུ་ཕྱག་ལས་གནང་དེ་བྱས་པ་རེད། རྣམ་རྒྱལ་སྒྲོལ་དཀར་གྱིས་ཉིན་མཚན་ཀུན་ཏུ་བོད་སྤྱི་པའི་རྩ་དོན་ལ་དགོངས་པ་བཞེས་པ་ཙམ་ཅིག་མ་གཏོགས་མོ་རང་བུད་མེད་ཅིག་རེད། བུད་མེད་མཛེས་བཟོ་ཙམ་ལས་བསམ་བློ་བཏང་གི་མེད་རྒྱུ་ཅིག་མཐོང་གི་འདུག་དེ་དང་མཉམ་དུ་སོ་སོ་ལ་ཉིན་རེ་ཉིན་རེ་གི་འགན་འཁྲི་ག་རེ་ཡོད་ན་དེ་རྦད་དེ་ཉིན་རེ་ཉིན་རེ་ཆུ་ཚོད་ཆུ་ཚོད་ལ་བསམ་བློ་ཞིག་བཏང་བྱས་ནས་ལས་དོན་དེའི་སྒང་ལ་སྒོ་ཀུན་ནས་འགྲོ་མཁན་ཅིག་བུད་མེད་ཅིག་ད་གསུམ་པ་དེ་ལ་དཔལ་འབྱོར་དང་དེ་ཚོ་བག་མེད་ལོངས་སྤྱོད་མ་བྱས་པ། མོ་རང་ཡིན་པ་ཡིན་ནའི་ཚོགས་པ་དེའི་གི་འགན་འཁྱེར་བའི་སྐབས་ལ་དཔལ་འབྱོར་ཡག་ཐག་ཆོད་དཀའ་ལས་བསྐྱོན་བཟོ་གི་ཡོད་རེད། ཡིན་པ་ཡིན་ནའི་ཚོགས་པའི་གི་འགྲོ་སྟངས་གཞི་བཞག་རྩིས་ཁྲ་གཙང་མ། ཁྲིམས་སྒྲིག་གཞི་ལ་བརྩི་བཀུར་བྱེད་མཁན། སོ་སོའི་གཤམ་འོག་ལ་ལས་བྱེད་རྣམ་པ་ལ་མཐུན་ལམ་བྱེད་མཁན། མཐུན་ལམ་སྤེལ་ཏེ་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་ཐོག་ནས་མཐུན་ལམ་མཛའ་གྲོགས་དུ་བརྩི་ཐུབ་མཁན། བྱས་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་རུག་རུག་དང་ཐུན་མོང་གི་གཅིག་གྱུར་གྱི་ང་ཚོ་ལ་བསམ་བློ་ཅིག་ཡོད་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བདམས་པ་ཡིན་ན། ང་ཚོ་ལྟ་གྲུབ་ཡོད་པའི་གཅིག་གི་སྒང་ནས་བཙན་བྱོལ་སྤྱི་ཚོགས་སྒང་ལ་ང་ཚོ་གོམ་པ་གཅིག་སྤོ་ཐུབ་ཀྱི་རེད། བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་གོམ་པ་སྤོས་སོང་ན། ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ད་ལྟ་གྲམ་བསྡད་པའི་གི་ལྟ་གྲུབ་སྣ་ཚོགས། ཆོལ་ཁ་ཆོས་ལུགས། ཨ་ནི་ཅིག་ག་རེ་རེད། ད་ཚོགས་པ་ཁོ་རང་རྦད་དེ་ཧ་ལམ་བཙན་བྱོལ་སྤྱི་ཚོགས་ལ་ད་རྡ་རམ་ས་དེ་ཚོ་འགྲོ་ཡིན་པ་ཡིན་ན། ཚོགས་པ་མིང་ཤེས་པ་ཁོ་རང་ག་ཚོད་དགོས་ཀྱི་ཡོད་རེད། མིང་མ་ཤེས་ཁོ་རང་ག་ཚོད་དགོས་ཀྱི་ཡོད་རེད། ད་དེ་གོ་རེ་ལ་ཕལ་ཆེར་ཚོགས་པ་རེ་གི་མིང་བྱང་རེ་མིང་བྱང་སྣ་ཚོགས་སྦྱར་བྱས་ནས་བཙུགས་ཡས་ཀྱི་དུས་ཚོད་དེ་འདྲས་ཅིག་ག་ནས་འགྲོ་བསྡད་ཡོད་རེད། དཔེར་ན། གཞོན་ནུ་ཚོགས་པ་གཅིག་པུ་ལ་ཆ་བཞག་པ་ཡིན་ན། ཆོལ་ཁ་གསུམ་གྱི་ཆོལ་ཁ་མ་འདྲ་མ་འདྲ་ཚོགས་པ་ཡོད་ཀྱི་ཡོད་ཀྱི། གཞོན་ནུ་ཚོགས་པ། བུད་མེད་ཚོགས་པ། ཨ་ནི་རྒན་པ་གཞོན་སྐྱེས་ཚོགས་པ། ཨ་ནི་དབུ་མའི་ལམ་ཚོགས་པ། ད་འདྲ་མ་འདྲ་18་སླེབས་བསྡད་ཡོད་རེད་ད། གཞོན་ནུ་ཟེར་བ། ང་ཚོ་བོད་པའི་སྤྱི་ཚོགས་ནང་གཞོན་ནུ་གཅིག་ལས་ཡོད་མ་རེད། རྒན་པ་གཅིག་ལས་ཡོད་མ་རེད། ད་བོད་པའི་སྤྱི་ཚོགས་གཅིག་གི་ནང་མཚོན་པ་ཡིན་ན། ད་དེ་ཚོ་མ་འདྲ་མ་འདྲ། ཆོལ་ཁའི་ཁོངས་ནས་གཅིག་དེ་གའི་ཁོངས་ནས་གཅིག་ད་ནི་ཆོས་ལུགས་ཁོངས་ནས་གཅིག་ད་འདྲ་མ་འདྲ་18་ཡོད་རེད། འདི་ཚོ་ག་རེ་ཡོང་གི་ཡོད་རེད་ཟེར་ན། དམངས་གཙོ་འདི་ང་ཚོས་དམངས་གཙོའི་གི་གོ་རྟོགས་མི་སླེབས་པའི་རྐྱེན་གྱིས། ཨ་ནི་སྣ་མིན་སྣ་ཚོགས་ཆགས་ཡས། ཨ་ནི་ཁྲིམས་སྒྲིག་གཞི་ལ་བརྩི་བཀུར་མེད་པ་ཆགས་ཡས། ག་ས་ག་ནས་སོ་སོའི་གི་ཆོལ་ཁ་ལ་རྒྱབ་སྐྱོར། ཆོས་ལུགས་ལ་རྒྱབ་སྐྱོར། ཨ་ནི་གཞོན་ནུ་ཡིན་ན་གཞོན་ནུའི་ཚོགས་པའི་རྒྱབ་སྐྱོར། བུད་མེད་ཡིན་ན་བུད་མེད་ཚོགས་པའི་རྒྱབ་སྐྱོར། རྒྱལ་ཡོངས་དམངས་གཙོ་ཚོགས་པ་ཡིན་ན་དམངས་གཙོ་ཚོགས་པའི་རྒྱབ་སྐྱོར། ད་དེ་མ་ལ་རིམ་པས་མང་པོ་ཡོད་རེད། དབུ་མའི་ལམ་གྱི་རྒྱབ་སྐྱོར། ད་གཞི་རིམ་མི་མང་རྒྱབ་སྐྱོར། ཨ་ནི་ད་ག་རེ་ཟེར་དགོས་རེད། དཔེ་དེ་འབུ་གྲོག་མ་ལས་མང་ང་འགྲོ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་རེད་ད། ཨ་ནི་དེ་ཟེར། ངས་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་རྒྱབ་ལྗོངས་འགྲོ་ཅིག་དེ་འདྲའི་ཅིག་གི་ངོས་ནས། ཨ་ནི་རང་བཙན་འཐབ་རྩོད་པ་དང་གཞོན་སྐྱེས་དཔེ་དེ། ད་ལྟ་བློ་གསར་གཞོན་སྐྱེས་ཕྱག་ལས་གནང་དགོས་བསམ་པའི་གི་མི་ཅིག་དང་འགན་འཁྱེར་དགོས་བསམ་པའི་གི་གཞོན་སྐྱེས་རྣམ་པས་ད་བླུག་ཐུབ་པ་ཡིན་ན། ཨ་ནི་ཡི་གེའི་ནང་ལ་སྔོན་འགྲོ་ལ་སླེབས་པའི་སྐབས་ལ་སྔོན་འགྲོ་ལ་མང་པོ་ཅིག་སླེབས་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལང་གི་མིན་ཟེར་ཡ་ཅིག་ཕལ་ཆེར་གསུང་མདོག་ཁ་པོ་མ་རེད། མོ་རང་འགན་ཅིག་འཁྱེར་དགོས་ཆགས་ཀྱི་རེད། དེ་རེད། ད་ད་ལྟ་ངས་བཙན་བྱོལ་སྤྱི་ཚོགས་འདི་ཡུན་རིང་གནས་པ་དང་། ད་ལྟ་འཐོར་བསྡད་པ་དེ་གཅིག་གྱུར་བཟོ་ཡས་ཀྱི་བསམ་བློ་ཅིག་ཡོད་པ་ཡིན་ན། བློ་བཟང་སེང་གེ་བླུགས་ཟེར་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། བློ་བཟང་སེང་གེ་ལོ་10་འདས་པའི་གི་བརྒྱུད་རིམ་ནང་ལོགས་ལ། དཔེར་ན། གངས་ཅན་སྐྱིད་གཤོངས་བོད་གསོ་ཟེར་བ་རེད། ཐུན་མོང་མ་ཡིན་པ། ད་ལྟ་བར་དུ་ལོ་འདི་གའི་ནང་ནས་བོད་གསོའི་གི་ཁང་པ་དང་བོད་གསོའི་གི་ལས་ཁུངས་དེ་འདྲས་ཅིག་ཐོག་མར་ཁོ་རང་གིས་གསར་གཏོད་བྱས་ནས་བཙུགས་པ་རེད། ཁོ་རང་གིས་5 དང་50འི་གི་ལས་རིམ་ཟེར་ཅིག་གསར་གཏོད་བྱས། འདི་ག་རེ་ཟེར་ན། ལོ་50་ལ་སྲ་བརྟན་ཡོང་ངེས་ཀྱི་ཨ་ནི་ལམ་ཁ་དེ་འདྲས་བཏོན་ནས། ད་ཁོ་རང་དཔལ་འབྱོར་ཆ་བཞག་ན་ཨ་རི་ཡིན་ནའི་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་ག་ས་ག་ལ་གཞུང་གི་ངོ་བོའི་ཐོག་ནས་དཔལ་འབྱོར་གྱི་ཡོང་ཁུངས་བཟོས་པ་རེད། ད་དེ་ནས་ད་ལྟ་བསྐྱར་ནས་བཙུགས། ང་ཚོས་འདི་ཙམ་མ་ཚད་བོད་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དངུལ་ཁང་སྒོ་འབྱེད་བྱས་དེ་འདྲ། དེ་འདྲའི་གི་བསམ་བློ་གསར་པ་མང་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་སླེབས་བྱས་ནས། བཙན་བྱོལ་སྤྱི་ཚོགས་ཀྱི་རྣམ་པ་འགྱུར་བ་ཕྱིན་པ་རེད། ཨ་ནི་དེ་དང་མཉམ་དུ་གཞོན་སྐྱེས་རྣམས་བསམ་བློ་ལ་ཅིག་གུ་ཡངས་ཀྱི་ལྟ་བ་ཤུགས་ཆེན་པོ་སླེབས་བྱས་ནས། ཨ་ནི་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཡར་རྒྱས་ཡག་པོ་ཕྱིན། དེ་འདྲའི་གི་རྨང་གཞི་དེ་འདྲའི་བཏིང་ཐུབ་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་2026་ལ། བཙན་བྱོལ་སྤྱི་ཚོགས་ཚགས་ཚུད་དང་བཙན་བྱོལ་སྤྱི་ཚོགས་འདི་རྒྱལ་སྤྱིའི་སྒང་ལ་ཡག་པོ་བྱས་ནས་སླེབས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བློ་བཟང་སེང་གེ་བདམས། ཡིན་པ་ཡིན་ན་ངས་བློ་བཟང་སེང་གེ་འདི་ག་རེ་ཟེར་ན། བློ་བཟང་སེང་གེ་ལ་དབུ་མའི་ལམ་ཡིན་ཟེར་གྱི་སྲིད་བྱུས་འདི་དང་མཉམ་དུ་འགྲོ་བའི་རྐྱེན་གྱིས། དཔེ་དེ་རྒྱལ་སྤྱིའི་སྒང་ལ་ད་ལྟ་ང་ཚོའི་གི་འདི་སྐྱེལ་མི་འདུག་རེད་ད། བྱས་ཙང་བློ་བཟང་སེང་གེ་ལ་བློ་ཁོག་ཅིག་གིས་འདང་གི་ཡོད་མ་རེད། དེའི་རྐྱེན་པས་བློ་བཟང་སེང་གེ་བདམས་པ་ཡིན་ན་ག་རེ་ཁེ་ཕན་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་སྤྱི་ཚོགས་ཚགས་ཚུད་བཟོ་མཁན་ལ་དངོས་གནས་དྲང་གནས་ཀྱི་ཁོ་དཀའ་ལས་རྒྱག་མཁན་ཅིག་རེད། བསམ་བློ་གསར་པ་ཡོད་རེད། ཤེས་ཡོན་གྱི་ཆུ་ཚད་ཡོད་རེད། ཨ་ནི་འཆར་གཞི་དང་ག་རེའི་ཐོག་ལ་ཡིན་ནའི་མང་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ལ་དགོས་མཁོ་ཡོད་པ་མང་པོ་ཅིག་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། ད་གང་བྱས། འོ་འདི་ངས་བློ་བཟང་སེང་གེ་གི་རྒྱབ་ལྗོངས་འདི་འདྲས་ཅིག་ལ་བརྟེན་ནས་ང་ཚོ་བློ་བཟང་སེང་གེ་བདམས་པ་ཡིན་ན་བདམས་ཡས་ཡོད་རེད། ད་ངས་གསུམ་པ་དེ་ལ་དམངས་གཙོའི་སྤྱི་ཚོགས་དེ་ཁྲིམས་ཀྱིས་སྐྱོང་དགོས་བསམ་ཡོད་པ་ཡིན་ན་པད་མ་འབྱུང་གནས་བདམས་ཟེར། རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན། སྐུ་ངོ་པད་མ་འབྱུང་གནས་འདི་དམངས་གཙོ་ཟེར་ནས་རྡ་རམ་ས་རང་གི་བཙན་བྱོལ་སྤྱི་ཚོགས་རང་ནང་ལོགས་ལ་ལོ་མང་པོ་ཞེ་པོ་ཅིག་ལས་ཀ་བྱས། ཨ་ནི་ཁོ་རང་ཁྲིམས་ཐོག་ལ་དངོས་གནས་དྲང་གནས་ཀྱི་ཡང་དག་པ་ཅིག་ཁྲིམས་ལས་མ་འགལ་བྱས་ཆེད་དུ་ཁོ་རང་དམར་རང་སེང་སེང་ལོག་ཕྱིན་པ་རེད་ད། མཐའ་མ་དེ་ལ། དངོས་གནས་དྲང་གནས་རེད། ད་ང་ཚོ་ཅིག་སྐད་ཆ་མ་ཉན་པ་བཤད་ན་དམར་རང་སེང་སེང་ཟེར་དུས་ཡང་དཔེ་སྡུག་ལོག་ཕུད་འགྲོ་ཡོད་འགྲོ་བསམ་མ་རེད། ཁོ་རང་ལ་ཐོབ་ཐང་དང་བཙན་བྱོལ་སྤྱི་ཚོགས་ཀྱི་ཐ་ན་ཆེ་མཐོང་ཡན་ཆད་ནས་རྦད་དེ་ཁྲིམས་ཐོག་ལ་ཁོ་རང་གི་བློས་གཏོང་བྱས་བྱས་འགྲོ་བཞག་རེད། དེ་འདྲ་ཡིན་དུས་བཙན་བྱོལ་སྤྱི་ཚོགས་འདི་དམངས་གཙོའི་གི་ཁྲིམས་ལུགས་གཞིར་བཞག་གི་འགྲོ་འདོད་པ་ཡིན་ན་སྐུ་ངོ་པད་མ་འབྱུང་གནས་ཡོད་རེད་ད་ཟེར་ནས་ངས་འདི་ཞུས་ཡོད་རེད། སྐུ་ངོ་པད་མ་འབྱུང་གནས་ལ་ཡུན་རིང་དེ་བཙན་བྱོལ་སྤྱི་ཚོགས་ཀྱི་ཁྲིམས་སྒྲིག་གཞི་གི་དང་ཁྲིམས་སྒྲིག་གཞི་དགོངས་དོན་ལ་རྦད་དེ་མཐའ་གཅིག་ཏུ་ཡར་ལ་བརྩི་བཀུར་ཞུས་ནས་ལོ་ལས་ན་དེ་གའི་སྒང་གི་བཙན་བྱོལ་སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་འགོ་ཁྲིད་མཚན་གནས་མཐོ་ཤོས་དང་མཚན་གནས་དེ་ཚང་མ་བཞེས་མྱོང་རྒྱུ་གི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ད་ད་ལྟ་ང་ཚོ་སྔོན་འགྲོ་ལ་དེ་ཚོ་བདམས་ཡོང་བ་ཡིན་ན་ཨ་ནི་ས་བོན་ཆགས་བྱས་ང་ཚོ་དངོས་གཞི་ལ་མང་པོ་བདམས་ཡས་ཡོང་གི་ཡོད་རེད་ཟེར་དེ་གཅིག་དེ་བཤད་ཡས་ཡིན། ད་དེ་ནས་དེ་ངས་བཞི་པ་དེ་སྲིད་སྐྱོང་ལུག་རྫི་བཞག་བཞག་པ། སྲིད་སྐྱོང་ལུག་རྫི་དེ་ངས་ད་ལྟ་དཔལ་འབྱོར་གྱི་ཡར་རྒྱས་ཅིག་བཏང་བྱས་ནས་མི་མང་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་རྨང་གཞི་གི་དཔལ་འབྱོར་ཡར་རྒྱས་བཏང་གི་ཡིན་ན་ལུག་རྫི་བཞག་ཟེར་བའི་རྒྱུ་མཚན་དེ་ག་རེ་ཟེར་ན། སྲིད་སྐྱོང་ལུག་རྫི་ཁོ་རང་གི་ཤེས་ཡོན་དང་གནས་ཚད་དང་ཅིག་གང་ཡིན་ལ་མ་ལྟོས་པ་ལ་ཁོ་མི་བེད་སྤྱོད་བྱེད་མཁས་པོ་ཞེ་པོ་ཅིག་རེད། འདིའི་རྐྱེན་པས་ཀྱི་ཁོ་རང་གི་གནས་བབ་ནས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕྱུག་པོའི་ལམ་ལ་བསྐྱོད་ཐུབ་མཁན། བསམ་བློ་འདྲ་མིན་སྣ་ཚོགས་བཙན་བྱོལ་སྤྱི་ཚོགས་ལ་རྒྱ་གར་གྱི་རྩ་ཁྲིམས་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་གར་ལ་བསྡད་ནས་ཚོང་འབྲེལ་གྱི་ལམ་ལུགས་མང་པོ་ཅིག་ཁོས་བརྒྱུད་འགྲོ་གི་ཡོད་རེད་ད། ཐ་ན་ཁོ་སྨན་རྩིས་ཁང་གི་སྨན་པ་ཡན་ཆད་ནས་བེད་སྤྱོད་བཏང་བྱས་ནས་སྨན་རྩིས་ཁང་དེ་ཚོ་བཙུགས་ཐུབ་མཁན་ཅིག་ད་ཁོ་ལ་དབང་ཆ་དང་ཁྲིམས་ཐོག་ནས་ཁོ་ལ་གོ་སྐབས་དེ་ཡག་པོ་ཅིག་རག་པ་ཡིན་ན། ཁོས་བཙན་བྱོལ་སྤྱི་ཚོགས་དེ་ཕྱུག་པོའི་ལམ་དུ་ཁྲིད་ཀྱི་ཡིན་ཟེར་བ་ནང་བཞིན་ཁོ་ཁྲིད་ཐུབ་ཀྱི་རེད། ག་རེ་ཟེར་ན་ཁོ་ལ་བསམ་བློ་སྣ་མིན་སྣ་ཚོགས་ཡོད་རེད། ཁོས་ཐོག་མ་ཉིད་དང་རྒྱ་མཚོའི་ཆུ་ཐིགས་ཟེར་ཡས་ཀྱི་ལས་འགུལ་ཅིག་སྤེལ་བ་རེད། ང་ཚོ་ཚེ་ཁོ་ག་རེ་ཟེར་ན་ཁོ་ཡར་ལ་ཅིག་མགོ་ཡར་འཁྱག་མ་བཅུག་པ་རེད། འཁྱག་མ་བཅུག་པའི་གི་རྒྱུ་མཚན་དེ་ག་རེ་ཟེར་ཁོ་དབུས་གཙང་ལ་སྐྱེས་པ་རེད། སྐྱེས་ས་དེ། དབུས་གཙང་ལ་སྐྱེས་དུས་ལ་ང་ཚོ་དབུས་གཙང་ནང་ལོགས་ལ་མི་རིགས་གཅིག་མ་གཏོགས་དེ་མ་ཚང་མ་དེ་བྱེད་བཅུག་གི་ཡོད་མ་རེད། རྨོངས་དད་པའི་ཚོད་ཅན་ཟེར་བས། རྨོངས་དད་ཀྱི་ཁ་གཡར་བྱས་ནས་ཨ་ནི་གང་གའི་སྒོ་ལྕགས་ཞུས་བཞག་དགོས་རེད། འོ་དེའི་རྐྱེན་པས། ཨ་ནི་ལུག་རྫི་དེ་བྱེད་ཡིན། ད་ངས་ལྔ་པ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་བཞག་ཡོད། ད་སྐུ་ངོ་སྤེན་པ་ཚེ་རིང་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡིན་ཟེར་ནས་སྐུ་ངོ་སྤེན་པ་ཚེ་རིང་བདམས་ན་སྒོ་རྒྱག་ཐུབ་རེད་ཟེར། རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ལོ་བཞི་དེ་གུང་རིང་སང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་བརྒྱབ་རེད། ཨ་ནི་བློ་བཟང་སེང་གེ་གི་5་དང་50་ནི་མཐོང་ཡས་ཅི་དེ་ཡོད་མ་རེད། ཨ་ནི་ཨ་རི་གི་རོགས་ཚོགས་ནི་ཕྱེད་ཀ་ལྷག་ཙམ་ཅིག་གི་སྒོ་བརྒྱབ་ཚར་རེད། ཨ་ནི་ད་གསར་འགོད་བརྒྱུད་ལམ་ཁག Voice America ཡིན་ན་རུང་ཨེ་ཤ་ཡ་རང་དབང་རླུང་འཕྲིན་རེ་བོ་ཡིན་ན་ལ་སྒོ་བརྒྱབ་བཞག་རེད། སྒོ་རྒྱབ་ཚར་རེད་ད། གང་བྱས་ཁོ་རང་གི་འགྱོད་པ་ད་ག་མ་ལྟོས་པ་ལ། ཨ་ནི། ད་དེ་དང་དེ་འདྲ་བཞིན་པ་སློབ་གྲྭ་མང་པོ་ཅིག་སྒོ་ཐད་འགྲོ་གི་ཡོད་རེད། ཁོ་རང་གིས་ནམ་རྒྱུན་གསུང་བསྡད་ཀྱི་ཡོད་རེད། ཨ་ནི། དེ་ནང་བཞིན་གྱི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དུམ་བུ་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། དུམ་བུ་ལ་མ་ལྟོས་པ་ལ་ཁོ་རང་གིས་ཤོབ་ཏོག་ཅིག་ཁྲིད་ནས་འགྲོ་ནས་ཡར་ཅིག་བྱས་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཕར་སླེབས་ཀྱི་ཡོད་དང་མེད་ལ་མ་ལྟོས་པ་ལ་བཙན་བྱོལ་སྤྱི་ཚོགས་ཁོ་རང་རང་བཞིན་གྱི་སྒོ་མང་པོ་ཞེ་པོ་ཅིག་ཐད་འགྲོ་གི་ཡོད་རེད་ད། ཨ་ནི། དེ་འདྲས་སོང་ཙང་ད་ང་ཚོ་ལ་གསར་གཏོད་གང་ཡང་མེད་དུས་ལ་རྣམ་པ་ཚོ་གིས་རང་ཅག་ད་སྐུ་ངོ་སྤེན་པ་ཚེ་རིང་རང་བདམས་ནས་དེ་ཡི་གེ་དགོས་ཀྱི་ཡོད་རེད་ཟེར་ནས་ད་ཅིག་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ཀྱི་དགོངས་པ་ཅིག་མ་ཤེས་པ་བྱས་བྱས་ནས་ཨ་ནི་སོ་སོའི་གི་དགའ་ཉེ་དང་སོ་སོའི་གི་གྲོགས་པོ་དང་སོ་སོའི་གི་ཕ་ཡུལ་གཅིག་པ་ལ་བསམ་བློ་བཏང་ནས་བདམས་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ཡིན་པ་ཡིན་ནའི་གནས་སྟངས་དེ་འདྲས་ཅིག་ག་ནས་ངས་རྒྱབ་ལྗོངས་དེ་འདྲས་ཅིག་ག་ནས་མགྱོགས་པོ་གོ་མགྱོགས་བྱས་ནས་རྒྱ་ནག་ལ་ཕར་ལ་ལོག་ཡས་ཀྱི་ཐབས་ཤེས་བྱེད་མཁན་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་འདེམས་ཟེར་ད་ག་རང་རེད། ད་མང་པོ་ཅིག་སྤྱིར་བཏང་ངོས་ནས་སྒོ་ཐེབས་རེད། ད་སྐུ་ངོ་སྤེན་པ་ཚེ་རིང་དུས་རིང་ད་ད་ལྟ་བའི་ཆ་བཞག་ན་ཚོགས་པ་ཆེ་ཤོས་93མའི་ད་སྒེར་བདག་འགྲོ་ཆགས་བསྡད་དེ་ཡོད་རེད། ཡིན་ནའི་དེ་ལས་ཅིག་འདི་ཡིན་ག་ཡིན་འདི་ཡིན་མང་གཙོ་གི་སྤྱི་ཚོགས་ནང་ལོགས་ལ། སྲིད་སྐྱོང་གི་འོས་མི་དེ་མི་མང་འདེམས་པ་རེད། སྲིད་སྐྱོང་གི་འགན་འཁྲི་དེ་ག་རེད་ཟེར་ན། རྒྱུན་ལྡན་གྲོས་ཚོགས་མ་ཚོགས་གོང་ལ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་རང་གི་འགན་མང་ཆེ་ཅིག་སྲིད་སྐྱོང་འཁུར་དགོས་ཀྱི་ཡོད་རེད། ཨ་ནི་དེ་གི་ནང་བཞིན་གྱི་ཁུ་བསྡུ་ཞེ་པོ་བྱས་དང་མ་བྱས་བྱས་དུས་ལ་བཀའ་བློན་གསུམ་ཙམ་ཅིག་ལས་མེད་པ། ཨ་ནི། ད་མི་མང་པོ་ཅིག་སྐད་སྒྱུར་བྱས་ནས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་མི་དགོས་རྩ་བ་ཉིད་ནས་དུབ་སོ་རྒྱག་རོགས་བྱེད་ཟེར་ནས་རེ་བ་ཞུ་མཁན་དེ་འདྲ་ཡོད་རེད། ད་དེ་དང་དེ་བཞིན་པའི་གི་ད་ང་ཚོས་རྒྱུ་མཚན་ཅིག་དྲངས་ཡོང་ན་དངོས་ཡོད་ཀྱི་རྒྱུ་མཚན་མང་ཐག་ཆོད་ཅིག་ཡོད་རེད། དེའི་རྐྱེན་པས་ཨ་ནི་ད་ངས་ཞུ་ཡས་ད་ག་རང་ཡིན། ཨ་ནི་སྒོ་མགྱོགས་ཙམ་རྒྱོབ་བྱས་ནས་དེ་ནི་ཅིག་གི་འདི་ཡོད་མ་རེད་ཟེར་ཅིག་དེ་འདྲས་ཅིག་འདི་བྱེད་དགོས་ཀྱི་ཡོད་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ཡོད་རེད། ད་རིགས་གཅིག་སྐུ་ངོ་སྤེན་པ་ཚེ་རིང་ལ་མ་དགའ་བྱས་ནས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གཡུག་དགོས་བསམ་བློའི་གི་བསམ་བློ་དེ་འདྲས་འཁྱེར་བྱས་ནས་ཅིག་སྐུ་ངོ་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཕྱོགས་དེ་འདྲས་ལ་ཅིག་གི་མ་དགའ་བའི་གི་རྣམ་འགྱུར་དང་ཅིག་གི་ཐོག་ནས་ཨ་ནི་གལ་སྲིད་གཡུག་ཡས་ཀྱི་བསམ་བློ་གཅིག་པོ་ཡིན་པ་ཡིན་ན་སྒྲོལ་མ་ཚེ་རིང་འདེམས། སྐུ་ངོ་སྒྲོལ་མ་ཚེ་རིང་འདེམས་ཞུ་ཡས་དེ་ག་རེ་ཟེར་བ་ཡིན་ན། སྐུ་ངོ་སྒྲོལ་མ་ཚེ་རིང་དང་སྐུ་ངོ་སྤེན་པ་ཚེ་རིང་གཉིས་ཆ་ལ་གཅིག་ག་རེ་ཡོད་རེད་ཟེར་ན། དམངས་གཙོའི་གི་སྤྱི་ཚོགས་འདི་དང་བཙན་བྱོལ་གྱི་ལྷག་པར་དུ་བཙན་བྱོལ་ལ་ཡོད་པའི་གི་བོད་མི་དེ་གའི་ལ་རྒྱུས་མངའ་ཆེ་ཤོས་ཁོ་གཉིས་ཆགས་བསྡད་ཡོད་རེད། དེ་བྱས་ཙང་ཁོ་གཉིས་ཀྱིས་དཔེ་དེ་སྔགས་པས་སྔགས་སྔོན་མ་ང་རང་ཚོ་བོད་པ་ལ་གཏམ་དཔེ་ཅིག་ཡོད་པ། སྔགས་པས་ཅིག་སྔགས་རྒྱག་ནས་ཅིག་སེ་ར་ག་ཁྲི་རེད་མཛུབ་མོ་ག་ཁྲི་རེད་ཟེར་མཁན་ནང་བཞིན་གྱི་ཁོ་ཚོ་ལ་རྒྱུས་མངའ་ཡོད། བཙན་བྱོལ་སྤྱི་ཚོགས་ལ་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད། སྐད་ཆ་ག་རེ་དུས་ཚོད་ག་འདྲས་ཅིག་ལ་བཤད་དགོས་ཀྱི་ཡོད་མེད། ཨ་ནི་བཙན་བྱོལ་སྤྱི་ཚོགས་ལ་ཅིག་རྨོངས་དད་རྐྱང་རྐྱང་བཤད་ནས་ཅིག་སོ་སོའི་གི་ནོར་འཁྲུལ་བཀབ་ཐུབ་ཀྱི་ཡོད་པ། རྨོངས་དད་རྒྱབ་རྟེན་བཅོལ་བྱས་ནས་ལས་ཀ་གང་ཡང་བྱེད་མི་དགོས་བྱས་ནས་སོ་སོའི་གི་ཅིག་ཆེ་ཉམས་བྱས་ནས་ག་པར་ཡིན་ནའི་འགྲོ་ཆོག་ཆོག་ཡོད་པ་བསུ་བ་ཞུ་མཁན་ཡོད་པ། དེ་ཚང་མ་ཁོ་གཉིས་གཅིག་གྱུར་གྱི་ཤེས་ཀྱི་ཡོད་རེད། དེ་ཡོད་རེད། ད་དེའི་ནང་ནས་སྒྲོལ་མ་ཚེ་རིང་ལ་ཁྱད་ཆོས་གཅིག་ཐོས་པ་ག་རེ་ཡོད་རེད་ཟེར་ན། སྒྲོལ་མ་ཚེ་རིང་གིས་མི་བཙན་བྱོལ་སྤྱི་ཚོགས་ནང་གི་མི་དེ་སོ་སོའི་གི་ཕྱོགས་ལ་འོས་བླུག་ཡས་ཀྱི་བཀུག་ཐབས་བྱེད་ཡས་ཀྱི་ཐབས་ཤེས་ཞེ་པོ་ཡོད་རེད། དེ་དཔེ་ཆ་བཞག་ན། བཙན་བྱོལ་ད་ལྟ་སྐུ་ངོ་སྒྲོལ་མ་ཚེ་རིང་ལ་ཐབས་ཤེས་དེ་འདྲས་ཡོད་རེད། དཔེ་ཆ་བཞག་ན་སོ་སོའི་གི་འོས་ཀྱི་ཆེད་དུ་སྐད་ཆ་ཚིག་ཁྱད་མཚར་དེ་འདྲས་ཅིག་བཤད་བྱས་ནས་གྲོས་ཚོགས་ར་བའི་ནང་ནས་ཁོ་རང་ལ་དཔེ་རྡུང་རྡེག་བཏང་བཅུག་རྡུང་རྡེག་དེ་བཏང་ནས་སོ་སོའི་གི་ཁྱབ་ཁོངས་ཀྱི་དབུས་གཙང་མི་གང་གའི་སྙིང་རྗེ་སྐྱེས་བྱས་འོས་མང་ཤོས་ཐོབ་བཅུག་ཡོད་རེད། དཔེར་ན། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ། ཅིག་སྲིད་སྐྱོང་བློ་བཟང་སེང་གེའི་བཀའ་སློབ་ནང་ལོགས་ལ་དཔེ་བོད་རྒྱལ་ལོ་ལབ་སོང་དེ། ཁྱེད་བོད་རྒྱལ་ལོ་ལབ་ན་འགྲིག་གི་ཡོད་ན་མེད་ན་ཟེར་ཅིག་ཚིག་དེ་བླུགས་ནས། ཚིག་དེ་བླུགས་ནས་ གྲོས་ཚོགས་ར་བའི་ནང་ལ་བཤད་པ་ཡིན་ན། གྲོས་ཚོགས་ར་བའི་ནང་ལོགས་ལ་ཅིག་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ནའི་རེད། ཨ་ནི་ཁོ་ཚོ་ཅིག་བོད་རྒྱལ་ཁབ་ལ་རྒྱལ་ཞེན་ཆེན་པོ་ཡོད་མཁན་དེ་ཚོ་ཅིག་སྐད་ཤུགས་དེ་དཔེ་སྐད་ཆ་བཤད་དུས་ལ། ཚིག་དང་དོན་དེ་གནད་དོན་དེ་ཏག་ཏག་རེད་དེ། ཡིན་ནའི་ཁོ་ཚོའི་གི་བཤད་སྟངས་དེ་ངར་ཤུགས་དྲག་པོ་འགྲོ་ཅིག་བཤད་ཀྱི་ཡོད་པ་དེ་ཤེས་ནས། མོ་རང་གི་ཐབས་ཤེས་དེ་ཏག་ཏག་དེ་ལས་མ་རེད། འདི་ག་རེ་ཟེར་ན། རིང་འགྲོགས་ཞི་རྒོལ། རིང་འགྲོགས་ཉེ་རྒོལ་འགྲོ་ཅིག་རེད། ཐག་རིང་པོའི་གི་གྲོགས་པོ་བཟོས་བྱས་ཉེ་རབས་ལ་རྒོལ་རྡུང་བཏང་ཡས་ཀྱི་ཐབས་ཤེས་ཅིག་རེད། འོ་དེ་རིང་འགྲོགས་ཉེ་རྒོལ་ཟེར་དེ་ལ། འདི་མོ་རང་གིས་ཏག་ཏག་བྱེད་ཐུབ་ཀྱི་ཡོད་རེད། འདི་བྱེད་ཐུབ་པའི་རྐྱེན་གྱིས། དབུས་གཙང་གི་འོས། ད་ལྟ་འདིའི་གོང་གི་འོས་དེ་སླེབས་དུས་ལ་2021གི་འོས་དེ་ལ་སྒྲོལ་མ་ཚེ་རིང་ལ་མང་ཤོས་ཐོབ་རེད་ད། སྐད་ཆ་འདི་གཅིག་པུ་གི། ད་འདི་དང་མཉམ་དུ་ད་ལྟ་སྒྲོལ་མ་ཚེ་རིང་གིས་སྤེན་པ་ཚེ་རིང་གཡུག་ཐུབ་ཀྱི་ཡོད་པ་འདི་ག་རེ་ཟེར་ན། སྒྲོལ་མ་ཚེ་རིང་གིས་ཁོ་རང་ལངས་ཡས་ཡིན་པ་དང་སྤེན་པ་ཚེ་རིང་ལ་ད་མར་གཡུག་ཐུབ་ཀྱི་ཡོད་པ་འདི་དབུས་གཙང་མི་མང་ནང་ལོགས་ལ་ད་ལྟ་གོ་བསྡུར་བྱེད་ཀྱི་ཡོད་རེད། གོ་བསྡུར་བྱེད་ཡས་དེ་སྒྲོལ་མ་ཚེ་རིང་ལ་མོ་རང་གི་དབུས་གཙང་མི་མང་དོ་སྣང་སླེབས་བཅུག་ཡོད་རེད། ག་རེ་ཟེར་ན་དབུས་གཙང་གཞོན་སྐྱེས་ཚོགས་འདུ་ཟེར་ཚོགས་པ་རེད། དེའི་སྐབས་ལ་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱལ་ཞེན་གྱི་གཞས་བཏང་བ་རེད། དེ་དང་གཅིག་ཆབས་ཅིག་ད་བཀའ་མོལ་གང་གསུངས་པ་དེ་རྦད་དེ་གཞོན་སྐྱེས་ཀྱི་རྣ་བར་འགྲོ་བའི་བཀའ་མོལ་གསུངས་བཞག་རེད། འདི་བྱས་ནས་ད་གཞོན་སྐྱེས་དེ་གའི་སྐུ་རེ་དགོས། སྲིད་སྐྱོང་ལ་ལངས་དགོས་བྱུང་ན། དེ་འདྲས་ཀྱི་རྣམ་པའི་ཐོག་ནས་མོ་རང་ལ་ཅིག་རྐུབ་བཀྱག་མ་བཟུང་ནས་ཏག་ཏག་བཟོས་བཞག་པ་རེད། དེ་དང་མཉམ་དུ་ང་སྐད་ཆ་གཅིག་གོང་དེ་ལ་དཔེ་བྱས་བཞག་དེ་གོང་དང་། སྲིད་སྐྱོང་བློ་བཟང་སེང་གེ་ལ་ཞན་ཆ་ཆེ་ཤོས་ཅིག་ག་རེ་ཤོར་ཡོད་རེད་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ད་ང་ཚོ་མ་བཟུང་ནས། འཐབ་ཕྱོགས་གཅིག་གྱུར་ཟེར་ཅིག་ཡོད་ར། ཐབས་ཤེས་དེ་གཅིག་ཏུ་དྲིལ་བྱས་གཅིག་གྱུར་བྱེད་ཀྱི་བསམ་བློ་ཅིག་བཏང་བ་རེད། ག་རེ་བྱས་ཟེར་ན་མི་དེ་གདམ་ག་མ་ནོར་བྱེད་ཆེད་དུ་2016གི་རྙོག་དྲ་ཆེན་པོ་ཞེ་པོ་བྱུང་བའི་རྐྱེན་གྱིས་སྤྱི་ཚོགས་ནང་ལོགས་ལ་ཟང་ཟིང་མང་པོ་ཅིག་ཆགས་ནས་ཤོག་ཁག་རྒྱས་ཤིག་འགྲོ་བཞིན་པའི་གི་རྣམ་པ་དེ་ཤོག་ཁག་གཅིག་གྱུར་བཟོ་ཡས་ལ་སྐུ་ངོ་སྤེན་པ་ཚེ་རིང་དང་ཁོ་རང་གཉིས་ཆ། ཅིག་འགལ་ཟླ་ཆེན་པོ་དེ་འདྲས་ལ་མ་ལྟོས་པ་ལ་སྐུ་ངོ་སྤེན་པ་ཚེ་རིང་ཨ་རི་གི་དོན་གཅོད་བསྐོས་གནང་བ་རེད། ཡིན་པ་ཡིན་ནའི་བློ་བཟང་སེང་གེ་གི་ནོར་འཁྲུལ་ཤོར་བ་འདིས་བློ་བཟང་སེང་གེ་ད་ལྟའི་དཀའ་ངལ་བཟོས་པ་རེད། ག་རེ་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་གི་འགྲུལ་ལ་ལྟ་མ་ཐུབ་རེད། ཁོ་རང་ཁོ་རང་གི་སྣང་བའི་ཐོག་ནས་སྐུ་ངོ་སྤེན་པ་ཚེ་རིང་ལ་ཕ་གིའི་དོན་གཅོད་བསྐོས་པ་རེད། ཡིན་ནའི་སྐུ་ངོ་སྤེན་པ་ཚེ་རིང་གི་སེམས་ཁམས་ལ་གནོད་འཚེ་ཕོག་པ་དེ། ཁོ་རང་གི་ས་རྦད་དེ་མཁྲེགས་པོ་ཞེ་པོ་ཅིག་འཛིན་བྱས་ནས་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཐོབ་ཡས་ཀྱི་རྒྱུ་རྐྱེན་ནས་ད་ག་རང་ཆགས་རེད། ཁོ་གཉིས་གཉིས་ཆ་ཐབས་ཇུས་དེའི་ནང་ནས་ཐབས་ཇུས་དེ་གཉིས་ཆ་གི་ཐབས་ཇུས་དེ་འདྲས་ཅིག་བརྩི་བའི་ནང་ནས་སྐུ་ངོ་སྤེན་པ་ཚེ་རིང་གི་ཐབས་ཇུས་དེ་རྣམ་པར་རྒྱལ་བ་རེད། བྱས་ཙང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་སྤྱི་ཚོགས་ཡར་རྒྱས་གཏོང་ཡས་དང་སྤྱི་ཚོགས་ཁྲིམས་མཐུན་བཟོ་ཡས་ཀྱི་ཐབས་ཇུས་ཡོད་པ་གང་ཞིག་ལ་སྤྱི་ཚོགས་ལ་རྒྱུས་མངའ་མེད་པའི་རྐྱེན་གྱིས་སྐུ་ངོ་བློ་བཟང་སེང་གེ་གི་དེ་ལ་ཕམ་ཁ་ཤོར་བ་སོགས་བྱུང་བ་རེད། ག་རེ་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་སླེབས་པའི་སྐབས་ལ་བློ་བཟང་སེང་གེ་གིས་ལམ་ཁ་མང་པོ་ཞེ་པོ་ཅིག་བཏིང་བཞག་པ་རེད། དེ་ག་ཚང་མ་རྩིས་མེད་འགྲོ་རེད། འདི་ཆབ་སྲིད་པ་ཅིག་གི་ཐབས་ཤེས་ཐབས་ཇུས་ཟེར་ཏེ་འོ་དེ་འདྲས་ཅིག་ག་ནས་འགྲོ་གི་རེད། ད་འདི་ངས་དེ་རིང་འདི་གའི་ཚང་མ་བཤད་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། མི་མང་ཚང་མས་ངའི་སྐད་ཆ་ཉན་མཁན་ཚང་མས་སོ་སོའི་གི་ལག་པ་ཡོད་པའི་གི་རང་དབང་དེ་སོ་སོས་བེད་སྤྱོད་བྱེད་དགོས་རེད་ཟེར་ཏེ། སོ་སོས་སོ་སོ་བོད་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་དང་ལ་རྒྱ་ཡོད་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བདམས་བྱས་ནས་ད་རེས་བཙན་བྱོལ་སྤྱི་ཚོགས་འདི་ལ་བོད་མི་རིགས་ཀྱི་དར་ཆ་ཅིག་སློང་དགོས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱལ་ཞེན་གྱི་བསམ་བློ་ཡོད་རེད། གཞན་དང་མ་འདྲ་བ་གི། ག་རེ་ཟེར་ན་ཁྱིམ་རྒྱུད་ཀྱི་རྒྱལ་ཁབ་ཆགས་ནས་ཁོ་རང་མི་ཚང་ལྟ་བུ་ངོས་འཛིན་བྱེད་དགོས་རེད། ད་བོད་རྒྱལ་ཁབ་དེ་ཁོ་རང་གི་དངོས་གནས་དྲང་གནས་ཀྱི་འདི་འདྲས་ཅིག་ངོས་འཛིན་བྱེད་མཁན་གྱི་བུད་མེད་ཅིག་ད་རེས་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་མི་མང་རྣམ་པས་དཔེ་མཐའ་གཅིག་ཏུ་དེ་འདྲས་ཅིག་ཡར་ལ་སློང་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལ་ཕན་ཐོགས་ཅིག་ཡོད་རེད། ད་ལྟ་ངས་སྒྲོལ་མ་ཚེ་རིང་ཁྱད་ཆོས་དེ་འདྲས་ཅིག་ཡོད་པའི་རྐྱེན་གྱིས་ སྒྲོལ་མ་ཚེ་རིང་ལངས་པ་ཡིན་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་འགྲོ་ཅན་ཆོ་ཆོ་ཆོ་འགྲོ་གི་རེད་མ་གཏོགས། ཞེ་པོ་ཅིག་བཙན་བྱོལ་སྤྱི་ཚོགས་ལ་ཕན་པ་ཅིག་ད་ཡོང་ངེས་ཅིག་ཞེ་པོ་ཡོད་མ་རེད། ད་སྐུ་ངོ་སྤེན་པ་ཚེ་རིང་དང་མ་འདྲ་བའི་ཆ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་ནང་བཞིན་གྱི་དེ་བྱེད་ཀྱི་མ་རེད་བསམ་གི་ཡོད་རེད། སྒྲོལ་མ་ཚེ་རིང་ག་རེ་ཟེར་ན། སྒྲོལ་མ་ཚེ་རིང་གིས་གཞི་རིམ་མི་མང་བསྟན་གཡང་གི་སྐྱག་རྫུན་བཤད་པ་དེ་ལ་ཁ་ཐུག་མཛུབ་གུ་བཙུགས་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གཞི་རིམ་མི་མང་ཟེར་ཅིག་ད་ལྟ་ཚོགས་པ་བཙུགས་ཡིན་ཟེར། ད་ལྟ་དར་ནག་ཚོགས་པ་འདྲ་ཅིག་ལབ་ཀྱི་འདུག་ཁོ་ཚོའི་གི་ད་ལྟ་སྒྲོལ་མ་ཚེ་རིང་ལ་ཁོ་ཚོས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྒྲོལ་མ་ཚེ་རིང་གིས་དྲང་བདེན་སྒང་ལ་གོམ་པ་སྤོས་པ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་དེ་འདྲས་ཀྱི་དྲང་བདེན་སྒང་ལ་གོམ་པ་སྤོ་ཡས་ཀྱི་བསམ་བློ་ཡོད་མ་རེད། ཁོ་གཉིས་མ་འདྲ་བ་ཆ་གཅིག་དེ། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་དེ་ལ་ཁོ་རང་གི་ཁེ་ཕན་བསྐྲུན་ཐབས་བྱེད་ཀྱི་ཡོད་རེད་མ་གཏོགས། ཁྱོན་ནས་ཁོས་ནོར་འཁྲུལ་གཅིག་བྱས་པ་ཡིན་ན་མཛུབ་གུ་བཙུགས་མ་རེད། འདི་ཁོ་གཉིས་ཀྱི་ཁྱད་པར་གཅིག་ཙམ་ཅིག་རེད། ད་ལྟ་ཁོ་གཉིས་གཉིས་ཆ་སུ་འདེམས་པ་ཡིན་ནའི། སུ་མི་མང་གིས་ད་དེ་བྱས་པ་ཡིན་ན། ད་ད་ལྟ་ནོར་འཛིན་སྒྲོལ་མ་དང་ཟླ་སྒྲོན་ཤར་གླིང་གཉིས་ཀྱི། ཁོ་གཉིས་གཉིས་ཆ་ད་ད་ལྟ་ང་ཚོའི་མི་མང་ནང་ནས་དེ་བྱེད་ཟེར་ཞིག་ཡོད་རེད་བ། ད་ང་ཚོས་ད་ལྟ་གདམ་ག་ལྟ་ཡ་ཡོད་རེད་ཟེར་གི་རྒྱུ་མཚན་དེ། ཁོ་གཉིས་སུ་འདེམས་ནས་གཅིག་པ་རེད་ཟེར་བའི་རྒྱུ་མཚན་གཙོ་བོ་དེ་ག་རེད་ཟེར་ན། ད་ལྟའི་གི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་འཚོ་བཞུགས་རེད། དེ་ཡིན་དུས་ལ་ཕན་ནུས་ཞེ་པོ་ཅིག་ཡར་རྒྱས་བཏང་དེ་འདྲས་སུ་མ་ཕྱིན་པ་ཡིན་ནའི་ཁོ་གཉིས་སྦྱོང་བརྡར་སྤྲད་ཡས་ཀྱི་ལམ་ཁ་ཡག་པོ་ཅིག་རེད། ད་ཡིན་ནའི་ཁོ་གཉིས་ལ་ཁྱད་ཆོས་མ་འདྲ་མ་འདྲ་གཅིག་དེ་ག་རེ་ཟེར་ན། ཟླ་སྒྲོན་ཤར་གླིང་བཙན་བྱོལ་སྤྱི་ཚོགས་ལ་དངོས་གནས་དྲང་གནས་ཀྱི་ཆབ་སྲིད་སྡིངས་ཆའི་སྒང་ལ་མེ་ཏོག་བཞད་འགྲོ་བ་ཞིག་ནང་བཞིན་བཞད་ཡོང་དུས་ལ་སད་དང་སེར་བའི་གནོད་འཚེ་ཕོག་པ་རེད། དེ་འདྲའི་གི་གནོད་འཚེ་ཕོག་པའི་གི་མི་ཅིག་ཡིན་དུས་ལ། ད་རེས་ང་ཚོས་ཟླ་སྒྲོན་ཤར་གླིང་སློང་བ་ཡིན་ན། ཟླ་སྒྲོན་ཤར་གླིང་དེ་རྐང་པ་བརྟན་པོ་ཡོད་རེད་བསམ་གི་ཡོད་རེད། མོ་རང་སྦྱོང་བརྡར་དང་མཉམ་དུ་ཏོག་ཙམ་རྐང་པ་བརྟན་པོ་ཡོད་རེད། ཡོད་པའི་གི་རྒྱུ་མཚན་དེ་ག་རེད་ཟེར་ན། མོ་རྡུང་རྡེག་ཕོག་ཚར་བའི་གི་གང་ཟག་ཅིག་ཆགས་པ་རེད། དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ལྷག་བསམ་རྣམ་དག་ཤེས་ཡོན་ཡོད་པ་དྲང་བདེན་གྱི་མི་སྣ་གཅིག་རེད། ཡིན་ནའི་སད་དང་སེར་བ་གི་གནོད་འཚེ་གཅིག་ཕོག་བཞག་དུས་ལ་མེ་ཏོག་བཞད་ཁ་ཕྱེ་བ་དེ་རྦད་དེ་མེ་ཏོག་སད་པ་ནང་བཞིན་གྱི་རྦད་དེ་བཙན་བྱོལ་སྤྱི་ཚོགས་ལ་ཧ་ལམ་ཡིད་ཐང་ཆད་དགོས་པ་འདྲ་ཅིག་ད་བཟོས་པ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་རྒན་གྲས་པ་རྣམ་པས། བཙན་བྱོལ་སྤྱི་ཚོགས་དེ་ལ་ཆབ་སྲིད་རྒན་གྲས་པ་རྣམས་དཔེ་ཆབ་སྲིད་འཁྲུག་པོ་རེད་ད། ང་ཚོ་མི་མང་གི་བསམ་པ་ནང་བཞིན་མ་རེད། མི་མང་གི་ད་ལྟ་མཐོང་བ་ཅིག་འདུག་ག་དེའི་རྒྱབ་ལ་ཁོ་ཚོའི་གི་ཇུས་དང་ཐབས་ཇུས་མང་ཐག་ཆོད་ཅིག་ཡོད་རེད། ད་ལྟ་ང་རང་ཚོ་མི་མང་གི་མདུན་ལ་མི་རྒན་རབས་དེ་གའི་གང་གའི་གི་དཔེ་དད་པའི་གི་རྣམ་འགྱུར་དང་དད་པ་ལ་དཔེ་དེ་རྩེ་གཅིག་ཏུ་འགྲོ་མཁན་གྱི་རྣམ་པ་འདྲ་ཅིག་ཡོད་རེད་དེ། ཡོད་མ་རེད། ད་མི་མང་རྣམ་པས་ཡག་པོ་ལྟ་དུས་ཁོ་རང་ཚོ་གི་ཁེ་ཕན་རང་གི་ཆེད་དུ་མི་མང་རྣམ་པས་ཀྱི་དད་པ་དེ་ཁོ་ཚོས་བེད་སྤྱོད་བཏང་བྱས་ཁྱེད་རང་ཚོ་དགོས་ཁ་ཐོག་ཞུས་བཞག་ཡོད་རེད། ད་མི་མང་གི་དགོས་ཁ་ལ་ད་ལྟ་བར་དུ་མི་མང་བསམ་བཏང་ཐུབ་པ་ཡིན་ན་དེ་ཚོ་མི་མང་གིས་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་རེད། ད་ནོར་འཛིན་སྒྲོལ་མ་ལགས་ལ་མི་མང་པོ་ཅིག་གིས་དོ་སྣང་ག་རེ་བྱས་སླེབས་པ་རེད་ཟེར་ན། དོ་སྣང་སླེབས་དགོས་པ་ཅིག་དང་། མི་མང་ཚང་མས་ཀྱི་ཅིག་རྣ་བ་འགྲོ་ཡས་ཅིག་བྱས། ནོར་འཛིན་སྒྲོལ་མ་ཡར་སླེབས་ཡས་ཅིག་ཡོད་རེད་བ། ད་ལྟ་མོ་རང་གི་རྐང་པ་བཙུགས། མོ་རང་གི་ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་ཡོང་ནས་ཡར་ལ་སྡིངས་ཆའི་སྒང་ལ་ཧོབ་ཏེ་སླེབས་རྒྱུ་འདྲ་ཅིག་མ་རེད། ནོར་འཛིན་སྒྲོལ་མ་གཡས་སྐྱོར་གཡོན་སྐྱོར་བྱས་བྱས་རྒྱབ་ལྗོངས་བལྟས་བྱས་ནས་ཡར་སླེབས་རྒྱུ་ཅིག་རེད། དེ་ཡིན་དུས་ལ་ནོར་འཛིན་སྒྲོལ་མ་ལ་ཆབ་སྲིད་ཀྱི་རྨང་གཞི་ཡག་པོ་ཡོད་མ་རེད། ཆབ་སྲིད་ཀྱི་རྨང་གཞི་དེ་སུ་ལ་ཡག་པོ་ཡོད་རེད་ཟེར་ན། ཟླ་སྒྲོན་ཤར་གླིང་ལ་ཡག་པོ་ཡོད་རེད། ད་ཁོ་གཉིས་ཀྱི་ཁྱད་པར། ཡིན་ནའི་ཁོ་ཚོའི་གི་རིགས་ད་ད་ལྟ་ཡོད་འོ་དེ་མ་མང་ད་ང་ཚོ་གདམ་ག་མང་ཆེ་ཅིག་དབུ་མའི་ལམ་ཡིན་ཟེར་ནས་ཁེ་ཕན་དེ་ག་རང་གི་ཐོག་ནས་འགྲོ་མཁན་ཅིག་མ་གཏོགས། ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་སྤོབས་པ་མཐོན་པོའི་ཐོག་ནས་འགྱིང་ཐུབ་མཁན་ཅིག་ཧ་ལམ་ཁག་པོ་ཡོད་རེད། ད་ཁོ་ཚོ་གང་གས་ཀྱི་ད་གཙོ་ཆེ་ཤོས་བསྟུན་ནས་གཞན་དོན་གྱི་ལས་ཀ་རང་ལ་ད་ཐབས་ཤེས་བྱས་འགྲོ་མཁན་ཅིག་རྐྱང་རྐྱང་ཆགས་བསྡད་ཡོད་རེད། ལོ་ ཐག་ཆོད་པོ་དང་སེམས་ཐག་གཙང་བཅད་ཀྱིས་བཙན་བྱོལ་སྤྱི་ཚོགས་སྒང་དར་ཆ་གསར་པ་ཅིག་བཙུགས་མཁན་རྣམ་རྒྱལ་སྒྲོལ་དཀར་མ་གཏོགས་ཧ་ལམ་འདི་གའི་ནང་ཡོང་གི་མ་རེད། ད་ག་རང་ནམ་རྒྱུན་ནང་བཞིན་འགྲོ་དགོས་རེད། ད་བྱེད་སྒོ་ནམ་རྒྱུན་གྱི་བྱེད་སྒོ་ནང་བཞིན་འགྲོ་ཅིག་རེད། ད་བརྡ་སྤྲོད་ཤག་ལེན་དང་ནོར་འཛིན་སྒང་ལ་ལྟ་སྟངས་དེ་འདྲའི་ཅིག་རེད། ནོར་འཛིན་སྒྲོལ་མ་ལ་བཙན་བྱོལ་སྤྱི་ཚོགས་ཀྱི་མི་མང་དོ་སྣང་སླེབས་ཡས་དེ་མོ་རང་ཕྱི་འབྲེལ་གྱི་བཀའ་བློན་ཅིག་སོང་ཙང་། ད་གྲོས་ཚོགས་ར་བ་ད་རེས་ཀྱི་གྲོས་ཚོགས་ར་བའི་ནང་ལོགས་ལ་སླེབས་པའི་སྐབས་ལ་གྲོས་ཚོགས་དེ་ག་དུས་ཚུགས་པ་ཡིན་ནའི་ག་རེ་ཆགས་ཡོད་རེད་ཟེར་ན། རྒྱག་གཏམ་རྒྱག་རེས་འགྲོ་བྱེད་ཅིག་ཆགས་བསྡད་ཡོད་རེད། ང་ཚོ་གི་དྲི་བ་བཏང་མཁན་ལ་ལམ་སང་དྲི་བ་གོ་ལེན་མཁན་ཅིག་ཡོད་ར། དེ་གས་པས་ཕར་རྒྱག་གཏམ་ཁོ་རང་རྒྱོབ་པ་ཙམ་ཅིག་མ་གཏོགས་ལན་ཏག་ཏག་རྒྱག་གི་མ་རེད། ཨ་ནི་དྲི་བ་བཏང་མཁན་དེ་ཚོ་པས་འུ་ཐུག་བཅུག་གི་ཡོད་རེད་མཚམས་མཚམས། སྲིད་སྐྱོང་ཡིན་ནའི་རེད། ང་ཚོ་གི་ཤེས་རིག་གི་བཀའ་བློན་ཡིན་ནའི་རེད། ང་ཚོ་ཉན་མཁན་དེ་ཚོས་ལྟ་དུས་ཁོ་ཚོས་སྐབས་རེ་འུ་ཐུག་བཅུག་འདུག་ག་མི་ཕར་ཚོ་བར་དྲི་བ་བཏང་མཁན་ཕར། ཅིག་དྲི་བ་ལ་ཅིག་མ་གོ་བའི་གི་རྣམ་འགྱུར། དྲི་བ་ལ་མི་འདོད་པའི་གི་རྣམ་འགྱུར། དྲི་བ་བཏང་མཁན་ལངས་པ་ཙམ་ཁོ་ཚོ་གི་སེམས་པའི་ནང་ལ་འཚབ་ཆ་ལངས་བྱས་ནས་དཔེ་རྣམ་འགྱུར་ཁོ་རང་ལོགས་ཀ་ཆགས་འདུག་ག་ད་དེ་འདྲའི་ནང་ནས་སྒྲོལ་མ་ད་ལྟ་ནོར་འཛིན་སྒྲོལ་མ་གཅིག་པུ་མ་འདྲ་བ་གི་ལོ་ཡ་ཆུང་ཤོས། ལོ་ཆུང་བའི་གི་ཡང་ཅིག་ཁོ་ཕ་གི་ཅིག་མོ་རང་གཅིག་པུ་འགྱིང་ཐུབ་ཀྱི་ཡོད་རེད། ད་དེ་གའི་ནང་ནས་གྲོས་ཚོགས་ཀྱི་ཁོ་རང་ཚོ་ཚང་མ་དེ་ཡོད་པའི་ནང་ནས་ག་རེ་ཟེར་དགོས་རེད། ཁོ་ཚོ་དྲི་བ་དྲིས་ལན་ག་འདྲས་ཅིག་ལ་བཏང་མིན་ལ་མ་ལྟོས་པར་དྲི་བ་ལ་ཏག་ཏག་ལན་རྒྱབ་ཐུབ་མཁན། ཨ་ནི་ལན་རྒྱག་ཡས་མེད་ན་ང་ཚོ་ཞིབ་འཇུག་བྱས་ཡིན། ཕྱིས་སུ་དེ་བྱས་ཡིན་ཟེར། ཏག་ཏག་རྣམ་འགྱུར་ཡག་པོ་ཅིག་སྟོན་ཐུབ་མཁན་བྱུང་བ་རེད། ད་ད་རེས་བཀའ་ཤག་ནང་ནས་གཅིག་རང་ཅིག་བྱུང་བ་དེ། ཤིན་མི་སྣ་འགྲོ་ཆགས་རེད། རྒྱ་རི་སྒྲོལ་མ་ནི་དང་པོ་ནས་ངུས་བཞག་གི་བ་རེད། དེ་ཙམ་མ་ཚད་དངོས་གནས་དྲང་གནས་རེད། རྒྱ་རི་སྒྲོལ་མ་ལ་ང་ཚོ་ང་འདྲ་བོ་ཡིན་ན་སྔས་མ་གདམ་ག་མེད་བྱས་ནས་རྒྱ་རི་སྒྲོལ་མ་ལ་ཅིག་འོས་བླུགས་ཡོད་རེད། ད་ལྟ་མོ་རང་གི་ཅིག་གི་ལོ་ལས་ན་དེ་གའི་སྒང་གི་བཙན་བྱོལ་སྤྱི་ཚོགས་ལ་དུས་ཚོད་སྐྱེལ་བ་འདྲ་ཅིག་མཐོང་སོང་། ད་ད་ལོ་བཀའ་བློན་སྒང་ཕེབས་ནས་ཁོ་རང་གི་ཕྱག་ལས་གནང་ཕྱོགས་མང་པོ་ཅིག་ལ་ལྟ་ཡོང་དུས། ལོ་ལས་ན་དེ་གའི་དངོས་གནས་དེ་ཚོས་དུས་ཚོད་སྐྱེལ་ནས་ཡོང་ཤག་བསམ་བསམ་ཅིག་ཤི། ལོ་ལས་ན་དེ་གའི་ཕྱག་ལས་གནང་ན་ལས་ཀའི་གི་ཉམས་མྱོང་ཡོད་རེད། རྒྱུས་མངའ་ཡོད་རེད། མི་ག་འདྲས་ཅིག་ལ་སྐད་ཆ་ག་འདྲས་བཤད་དགོས་ཀྱི་ཡོད་མེད་བཙན་བྱོལ་སྤྱི་ཚོགས་ལ་ཚང་མ་ཅིག་ཧ་ལམ་ད་ཤེས་དགོས་ཡས་འགྲོ་ཅིག་རེད་བ། རྒྱག་གཏམ་སྐྱོན་དེ་ཡས་འགྲོ་ད་ཤེས་ཨོ་ད། ད་དཔེ་དེ་ཡར་ལ་བཏང་ནས་མགོ་རེ་གནམ་ག་རེ་ཟེར། ཡར་ལ་བཏང་ལངས་ནས་བཤད་ཀྱི་འདུག་མར་ལ་བཏང་ནས་དེ་ནས་བཤད་ཀྱི་འདུག་ཟེར་ཞིག་འདུག་བ། དཔེ་མཚོན་དེ་འདྲ་ཅིག་ཡར་ལ་བཏང་ནས་མགོ་བཏགས་ཀྱི་འདུག་མར་ལ་དེད་ནས་རྐུབ་བཏགས་ཀྱི་འདུག་འོ་ད་དེའི་ག་སྐད་ཆ་སོབ་སོབ་བཤད་དགོས་རེད་ཟེར། དེ་སོབ་སོབ་བཤད་དགོས་ག་ཡོད་མ་རེད། མོ་རང་དྲང་བདེན་དེ་བཤད་ཤོག་རེད། འདིས་ག་རེ་མཚོན་པ་རེད་ཟེར་ན། གཅིག་དེ་སྐུ་ངོ་སྤེན་པ་ཚེ་རིང་གི་དུས་རབས་དེའི་ནང་ལོགས་ལ་ཁོ་ཚོས་ཤོག་ཁག་གཉིས་ཡོད་པ་ཤེས་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་ན་གཉིས་དེ་གཅིག་གྱུར་བཟོ་མཁན་གྱི་འགན་འཁྲི་སུ་རེད། རྐུབ་བཀྱག་ཁ་སུ་བསྡད་བསྡད་ཡོད་རེད། དེ་ཁོ་ཚོས་ཤེས་ཀྱི་ཡོད་པ་ཡིན་ན་དེ་བས་ཀྱང་གཅིག་གྱུར་བཟོ་ཡས་ཀྱི་ཁོ་ཆ་ཚང་ནུས་པ་ཡོང་དགོས་ཀྱི་ཡོད་རེད་བ། ད་ཁོ་རང་ཚོ་དེ་ནི་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད་ད། དངོས་གནས་དྲང་གནས་ཀྱི་དེ་འདྲ་ཡོང་གི་ཡོད་རེད། ད་དེ་དེ་འདྲས་འགྲོ་ཅིག་ཞུ་འདོད་བྱུང་སོང་། ད་ངས་ཀྱི་དེ་རིང་གི་ཅིག་སྲིད་སྐྱོང་གི་འོས་མིའི་སྐོར་ཞུ་ཡས་དེ་འདྲས་ཡིན། ཨ་ནི་རྣམ་པ་ཚོ་ཚང་མས་དེ་རིང་ནི་ཕེབས་པ་ཚང་མས་བརྒྱུད་སྐུར་གང་མང་མང་གནང་རོགས་གནང་། དེ་རིང་ནི་མཉམ་ཞུགས་ད་མི་གང་ལ་གང་འཚམ་འདུག་དཔེ་ཡག་པོ་ལས་བྱེད་ཤག་ག་རེ་ཟེར་ན་ང་སྐད་ཆ་བཤད་མཁན་ང་རང་གང་ཟག་འདི་མི་སྐྱོ་པོ་ཅིག་ཡིན། འདི་སྐྱེ་ས་སྐྱེ་སྒོ་ངས་དཔེ་སྐྱོ་པོ། ག་རེ་ཟེར་ན་ཡབ་གཞིས་ཚང་གི་ཡབ་གཞིས་སྟག་འཚེར་ཚང་གི་གཡོག་པོའི་གི་བུ་རྒྱུད་ཅིག་ཆགས་བསྡད་པ་རེད། ད་ང་རང་ཚོ་མི་བཤད་དུས་ལ་བྲན་གཡོག་ཟེར་གི་རེད་བ། དེ་འདྲ་ཞིག་རེད། ཨ་ནི་དེའི་ནང་ནས་ངས་ད་རང་ཞོགས་ཀས་དེ་གཅིག་གི་ནང་ལ་དཔེ་ཧ་ལས་པའི་གི་བོད་ཀྱི་ཅིག་དེ་ཅིག་བོད་ཀྱི་དམངས་ཁྲོད་ཀྱི་གཞས་ཅིག་ད་རང་ཞོགས་ཀས་འདི་བཏང་སོང་ང་། སྤུ་གུ་ཆུང་ཆུང་ཅིག་གིས་འགྲེལ་བཤད་རྒྱག་མཁན་ཅིག་འདུག་དེ་ཚོ་དངོས་གནས་ཀྱི་ང་ཚོ་སྐབས་རེ་ང་དེ་འདྲའི་ཚིགས་བཅད་རེ་རེ་མ་འོངས་པ་ལ་བཤད་དགོས་བསམ་སོང་། ད་ལྟ་ང་རང་ཚོ་གི་དམངས་ཁྲོད་ཀྱི་མི་མང་ནང་ནས་བཤད་ཅིག་ཡོད་རེད། ལ་དེ་གམ་པ་ལ་མོ་སོ་དེ་ཡིན་ནས་ཆད་སོང་། ཆུ་མོ་ཡར་ཀླུང་གཙང་པོ་མི་ཚེ་ཡིན་ནས་རིང་སོང་ཟེར་ནས། དམངས་ཁྲོད་ལ་སྔས་མ་གཞས་དེ་འདྲས་ཅིག་སྐྱོ་གཞས་ཅིག་ཡོད་རེད། ད་འདི་ང་ག་རེ་ཟེར་ན་ངའི་ཁྱིམ་རྒྱུད་དེ་གཡོག་པོའི་ཁྱིམ་རྒྱུད་ཡིན་ཙང་། འདིའི་སྐབས་ཀྱི་སྤྱི་ཚོགས་ཀྱི་ངོ་གདོང་ཅིག་བཤད་ཡོད་རེད། ད་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་རྡ་རམ་ས་ལ་སྐབས་རེ་གཞས་དེ་འདྲས་ཐོན་གྱི་འདུག་ཨ། ད་ད་ལྟ་ངས་གཅིག་དང་གཉིས་ཀྱི་དྲན་གྱི་མི་འདུག་རྗེས་ལ་ངས་རྡ་རམ་ས་གི་གཞས་ཁ་ཤས་ཅིག་ཡོང་ཡོད། དེ་ཚོ་གཅིག་དེ་གཅིག་ཡིན། འདི་ག་རེ་ཟེར་བ་ཡིན་ན་སྐབས་དེ་དུས་ལ་མི་ཟེར་དེ་བསོད་བདེ་ཟེར་བསོད་ནམས་བསོད་བདེ་ཆེན་པོ་རེད་ཟེར་དུས་ལ་དཔེ་དགའ་སྣང་སྐྱེ་དགོས་ཀྱི་ཡོད་ར། དེའི་སྐབས་ཀྱི་ང་ཚོ་འདྲ་བའི་གི་གཡོག་པོའི་གི་ཁྱིམ་རྒྱུད་དེ་ཚོ་ལ་ལ་དེ་གམ་པ་ལ་མོ་བསོད་བདེ་ཡིན་ནས་ཆད་སོང་། ད་དཔེ་ཆེ་དྲགས་ད་མི་དགོས་ཟེར་གི་ཡོད་རེད། ཆུ་མོ་ཡར་ཀླུང་གཙང་པོ་མི་ཚེ་ཡིན་ནས་རིང་སོང་ཟེར། ཆུ་ཡར་ཀླུང་གཙང་པོ་ཟེར་དཔེ་རིང་དྲགས་རྒྱུ་ཅིག་གི་ད་དེ་འདྲ་མི་ཚེ་ཡིན་ནས་མི་དགོས་ཟེར་གི་ཡོད་རེད། ད་ག་རེ་ཟེར། སྐབས་དེའི་སྤྱི་ཚོགས་སྐབས་དེའི་གི་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་ང་རང་ཚོ་ནང་བཞིན་གྱི་དཀའ་ངལ་ཞེ་པོ་ཅིག་འཕྲད། ད་ད་ལྟ་ང་རང་ཚོ་རྡ་རམ་ས་ཡ་ད་ག་རང་འདུག་ག་ཆབ་སྲིད་ཀྱི་གཡོ་སྒྱུ་ཅན་དེ་ཚོས་འདྲ་མ་འདྲ་གཡོ་སྒྱུ་འཁྲབ་བྱས་ནས་མི་མང་རྣམས་ག་ས་ག་ལ་ཁྲིད་བྱས་ནས་རྨོངས་དད་རྐྱང་རྐྱང་བཤད་བྱས་ནས་ཁུངས་ཐུབ་འཁྱོལ་ཐབས། རྨོངས་དད་ལ་རྒྱབ་རྟེན་བཅོལ་བྱས་སོ་སོའི་གི་ནག་ཉེས་འགེབས་སྲུང་བྱེད་ཀྱི་འདུག་ག་ཧ་ལས་པའི་གི་སོ་སོའི་གི་འགན་འཁྲི་རྨོངས་དད་རྐྱང་རྐྱང་བཤད་བྱས་སོ་སོའི་འགན་འཁྲི་ལས་གཡོལ་ཐབས། རྨོངས་དད་ལ་རྒྱབ་རྟེན་བཅོལ་བྱས་སོ་སོའི་ནག་ཉེས་འགེབས་སྲུང་བྱེད་ཐབས་འདི་ཤེས་ཀྱི་འདུག་ག་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་མི་ཆེན་གང་གི་འདི་སོང་ཙང་ད་ད་རེས་མི་མང་རྣམ་པ་ལ་སོ་སོའི་གི་ཐོབ་ཐང་འདི་ཡོད་རེད། ད་རེས་ཐོབ་ཐང་འདི་གོ་སྐབས་ཟིན་བྱས་ནས། སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ད་ལྟ་སོ་སོའི་ལག་པ་ལ་ཡོད་པའི་སྐབས་ལ་མ་ནོར་བ་བྱས་བྱས་ནས་བཙན་བྱོལ་སྤྱི་ཚོགས་རང་ལ་དགོངས་པ་ཅིག་བཞེས། བཙན་བྱོལ་སྤྱི་ཚོགས་ཀྱི་འགན་འཁྲི་དེ་ལ་དགོངས་པ་བཞེས་དགོས་རེད། འགན་འཁྲི་དེ་ག་རེ་ཟེར་ན་ང་ཚོ་མིའི་ལུང་པ་ལ་འཚོ་བ་སྐྱེལ་ག་ཡོང་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ང་རང་ཚོ་གི་རྒྱལ་ཁབ་ཤོར། མི་རིགས་རྩ་མེད་འགྲོ་གི་འདུག་ཆོས་དང་རིག་གཞུང་རྩ་མེད་འགྲོ་གི་འདུག་ཟེར་དེ་ཚང་མ་མ་ཎི་བགྲང་བགྲང་བགྲང་ཡིན་ནས་ཉམས་ལེན་བྱེད་མ་ཐུབ་ཡིན་ན། ཨ་ནི་ང་རང་ཚོ་ཞན་ཆ་རེད། ད་དེ་ཉམས་ལེན་བྱེད་ཀྱི་དུས་ཚོད་རེད། ག་རེ་ཟེར་ན་ང་རང་ཚོ་དབུ་ཁྲིད་ཡང་དག་པ་འཐབ་རྩོད་པ་ཅིག་འདམ་དགོས་ཀྱི་རེད་ད། འཐབ་རྩོད་བྱེད་ཐུབ་ངེས། འོ་འདི་འདམ་ཐུབ་ན་ཨ་ནི་ང་རང་ཚོ་གི་བཤད་པ་དེ་ལ་ཉམས་ལེན་བྱས་པ་ཟེར་གྱི་རེད། ང་རང་ཚོ་གི་དབུ་ཁྲིད་དེ་ཉིན་རེ་གི་ཉི་མ་འཁྱོལ་ཐབས་བྱས་ང་རང་ཚོ་གི་མགོ་ལ་ཞོན་ཐུབ་ཙང་ང་རང་ཚོ་ག་ལ་གཤེ་གཤེ་བཏང་ཐུབ་ཙང་ང་རང་ཚོ་ལ་སྐྱག་རྫུན་བཤད་ནས་མགོ་སྐོར་སྐོར་ཐུབ་ཙང་ཅིག་འདམ་བཞག་ན་ཕན་གི་མ་རེད། དེ་ཨ་ནི་ང་རང་ཚོ་ཁ་ནས་བོད་ནང་ལ་དེ་རེད་ཤག་བོད་ནང་ལ་ཅིག་དཀའ་ངལ་འདུག་ཟེར་བཤད་དང་ལུང་པ་18་བཤད་ནས་ལ་ད་ཡ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཚང་མས་ཤུགས་རྒྱོབ་ཤོག་སྲིད་སྐྱོང་ལ་ལྷ་ཡེ་རེ་རྣམ་རྒྱལ་སྒྲོལ་དཀར་སྔོན་འགྲོ་ལ་མི་མང་ཐག་ཆོད་ཅིག་གིས་བླུགས་ད། ཨ་ནི་དངོས་གཞི་ལ་མ་ལངས་རང་ལངས་ཆགས་འགྲོ་གི་རེད། ད་ལྟའི་ཆ་ནས་ལངས་ཀྱི་ཡོད་དང་མེད་ལ་མ་ལྟོས་པར་ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ང་དེ་རིང་འདི་འདྲས་ཅིག་ལ་བཤད་མཚམས་འདི་བཞག་གི་ཡིན། ཡང་རྣམ་པ་ཚོ་གི་དུས་ཚོད་འཕྲོ་བརླག་བཏང་གི་མེད། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།